རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། འཇིག་རྟེན་མིག་འབྱེད་དྲ་བརྙན་བརྒྱུད་ལམ་དེའི་ཐོག་ནས་བྱ་ཚིག་གི་རྣམ་གཞག་ལག་ལེན་བཅུད་བསྡུས་ཆེན་མོའི་འཆད་ཁྲིད་གསན་གཟིགས་གནང་མཁན་ཡོངས་ལ་དགའ་བསུ་ཞུ་བ་དང་འབྲེལ། དེ་རིང་གི་འཆད་ཁྲིད་རིམ་པ་དབུ་འཛུགས་ཞུ་ཡ་ཡིན། དེ་རིང་གི་འཆད་ཁྲིད་རིམ་པ་དེ་ལ། བྱ་ཚིག་གི་དབྱེ་བ་དེ་ལ་ཡང་དབྱེ་སྒོ་མི་འདྲ་བ་དྲུག་ཡོད་པའི་ནང་ནས། སྡེ་ཚན་གྱི་སྒོ་ནས་དབྱེ་བ་དུས་གསུམ་སྤྱིའི་བྱེ་བྲག་ཐོར་བུ་ཁྱབ་མཉམ་ཞུ་ཡ་དེ་འགོ་བཙུགས་བྱས། དུས་གསུམ་སྤྱི་བཏང་བ་དེ་དེ་རིང་ཞུ་ཡ་ཡིན། ད་བྱ་ཚིག་གི་རྣམ་གཞག་ལག་ལེན་བཅུད་བསྡུས་ཆེན་མོ་དེ་ལ་ཆིངས་ཆེན་པོ་ལྔ་ཡོད་པའི་ནང་ནས། ད་ལྟ་སྐབས་སུ་བབ་པ་སྤྱིར་བྱ་ཚིག་གི་རྣམ་གཞག་བཤད་པ། ད་བྱ་ཚིག་གི་རྣམ་གཞག་བཤད་པ་དེ་ལ་ཡང་ས་བཅད་ཁ་ཤས་ཡོད་པའི་ནང་ནས། སྐབས་སུ་བབ་པ་བྱ་ཚིག་གི་དབྱེ་བ་བཤད་པ། དབྱེ་བ་བཤད་པ་དེ་ལ་ཡང་དབྱེ་སྒོ་དྲུག་ཡོད་པའི་ནང་ནས། དེ་རིང་སྐབས་སུ་བབ་པ་བཞི་པ་སྡེ་ཚན་གྱི་སྒོ་ནས་དབྱེ་བ། དུས་གསུམ་སྤྱིའི་བྱེ་བྲག་ཐོར་བུ་ཁྱབ་མཉམ་བཤད་པ་ཟེར་ནས། ད་ལེ་ཚན་སྔ་མའི་ནང་ལ། བྱ་ཚིག་གི་གཟུགས་འགྱུར་མི་འགྱུར་རྣམ་འགྱུར་གྱི་སྒོ་ནས་དབྱེ་ཡོང་དུས། གཟུགས་འགྱུར་བའི་ལས་ཚིག་དང་གཟུགས་མི་འགྱུར་བའི་ལས་ཚིག་ཞུས་གྲུབ་ནས། ད་དེ་རིང་སྐབས་སུ་བབ་པ་སྡེ་ཚན་གྱི་སྒོ་ནས་དབྱེ་བ། ད་སྡེ་ཚན་གྱི་སྒོ་ནས་དབྱེ་ཟེར་དུས། བྱ་ཚིག་ཆ་ཚང་ཡང་སྡེ་ཚན་རིམ་པ་མི་འདྲ་བ་བཞིའི་ནང་ལ་བགོ་བཤའ་བརྒྱབ་ནས་དབྱེ་བ་ཕྱེ་བཞག་པ་ཅིག་ལ་སྡེ་ཚན་གྱི་སྒོ་ནས་དབྱེ་བ་ཟེར། ད་དེ་ལ་ཡང་སྡེ་ཚན་སྒོ་ནས་དབྱེ་ཡོང་དུས། ཡོངས་གྲགས་ཐོག་ལ་དུས་གསུམ་སྤྱི་བཏང་བ་དང་། དུས་གསུམ་བྱེ་བྲག་པ་དང་། དུས་གསུམ་ཐོར་བུ་དང་། དུས་གསུམ་ཁྱབ་མཉམ་ཟེར་ནས་རྣམ་པ་བཞི། དེ་ཡང་གཙོ་བོ་ཚོགས་ཞུགས་བླ་མ་ནོར་བུ་བསྟན་འཛིན་ཁོང་གིས་རྩལ་འདོན་བྱས་ནས་ཐོག་མར་མར་གསུངས་པ་ཡིན་པ་ཅིག་གྲགས་བསྡད་ཀྱི་ཡོད་རེད། ཁོང་གིས་ཡང་དུས་གསུམ་སྤྱི་བཏང་བྱེ་བྲག་ཐོར་བུ། འོ་དེའི་སྐོར་ལ་བསྟན་བཅོས་ཡང་མདོར་བསྡུས་ཅིག་ཁོང་གིས་འདི་འདྲའི་སྐོར་ལ་རྣམ་གཞག་ལས་ཚིག་ལ་དུས་གསུམ་སྤྱི་བྱེ་བྲག་ཐོར་བུ་གི་རྣམ་གཞག་མཛད་པ་དེ་འདྲ་ཡང་ཁོང་གི་གསུང་འབུམ་ནང་ལ་བཞུགས་བསྡད་ཡོད་རེད། ཁྱེད་རྣམ་པ་གིས་མཇལ་བ་ཡིན་ན་གསལ་པོ་གསལ་རྐྱང་དེ་གི་སྡོམ་བྱང་དང་། དེ་གི་དཔེར་བརྗོད་དང་། འདི་ལ་མཆན་འགྲེལ་དང་བཅས་པ་བྱས་ནས་གསལ་པོ་གསལ་རྐྱང་གཙང་མ་གཙང་རྐྱང་བྱས་ནས་ཁོང་དགུང་ལོ་60་སྐབས་སུ་མཛད་པ་ཡིན་ཟེར་ནས་བྲིས་བཞག་ཡོད་རེད། ནི་རབ་བྱུང་གི་དབང་དུ་བཏང་ན་རབ་བྱུང་15་པའི་གི་ཤིང་ལུག་སྤྱི་ལོའི་དབང་དུ་བཏང་ན་སྤྱི་ལོ་1895་གི་ལོ་ལ་ཁོང་གིས་དེ་འདྲ་བརྩམས་བཞག་པ། ད་ཐོག་མར་རྩལ་འདོན་གནང་ནས་བརྩམས་མཁན་དེ། དུས་གསུམ་སྤྱི་བྱེ་བྲག་ཐོར་བུ་གི་སྲོལ་གཏོད་མཁན། ཤིང་རྟའི་གི་སྲོལ་འབྱེད་ལྟ་བུ་དེ་ཚོགས་ཞུགས་བླ་མ་ནོར་བུ་བསྟན་འཛིན་ཡིན། ད་དེའི་རྗེས་སུ་དེ་ནི་མར་རིམ་པ་བཞིན་དུ་མཁས་པའི་དབང་པོ་རྣམས་ཀྱིས། དེ་ནི་དུས་རབས་20་པའི་གི་མཁས་པའི་དབང་པོ་རྣམས་ཀྱིས་རིམ་པ་བཞིན་དུ་རྩལ་འདོན་བྱས་ནས། འདི་ལ་ཡང་ནང་གསེས་ཀྱི་དབྱེ་བ་ཞིབ་ཅིང་ཕྲ་བ་བྱས་ནས། ཞིབ་ཏུ་ཞིབ་ཏུ་བཏང་ནས་མང་པོ་མཛད་ཡོད་རེད། དེའི་ནང་ནས་ཡང་ད་གཙོ་བོ་གཅིག་དེ་རིང་སྐབས་སུ་བབ་པ་ཞུ་ཡ་དེ་ག་རེ་གཞི་བཞག་བྱས་ནས་ཞུ་ཡ་ཡིན་ཟེར་ན། ཉན་ཤུལ་མཁྱེན་རབ་འོད་ཟེར་གྱི་རྟགས་འཇུག་དཀའ་འགྲེལ་གནད་ཀྱི་སྒྲོན་མེའི་ནང་ལ་དུས་གསུམ་སྤྱི་བཏང་བ། བྱེ་བྲག་པ། ཐོར་བུ་བ། ཁྱབ་མཉམ་ཟེར་ནས། འོ་དེ་ད་གཙོ་བོ་ཡང་དུས་གསུམ་སྤྱི་བྱེ་བྲག་ཐོར་བུ་དེ་གསུམ་པོ་དེ་ལ་ཉན་ཤུལ་མཁྱེན་རབ་འོད་ཟེར་གྱི་སྡོམ་བྱང་ཡང་ཡོད་རེད་ལ། ཨ་ནི་འདིའི་འགྲེལ་བཤད་དང་དཔེར་བརྗོད་ཡང་ཡོད་དེར། འོ་དེ་གཞི་བཞག་བྱས་ནས་མར་ཞུ་ཡ་ཡིན། ད་ལྟ་དེ་ལ་དུས་གསུམ་སྤྱི་བཏང་བའི་གི་སྡོམ་བྱང་དེའང་ཉན་ཤུལ་མཁྱེན་རབ་འོད་ཟེར་གྱི་རྟགས་འཇུག་དཀའ་འགྲེལ་གནད་ཀྱི་སྒྲོན་མེའི་ནང་ལ་བཀོད་པ་དེ་མར་བྲིས་ཡོད། ཨ་ནི་དུས་གསུམ་བྱེ་བྲག་པ་དང་དུས་གསུམ་ཐོར་བུ་གི་སྡོམ་བྱང་དེའང་ཁོང་གིས་དེ་གཞི་བཞག་བྱས་ནས་མར་ཞུ་ཡ་ཡིན། སྤྱི་བཏང་ད་ཆུ་འགོ་གངས་ལ་ཐུག་ཟེར་བ་ནང་བཞིན་བྱས་ནས། ཚོགས་ཞུགས་བླ་མ་ནོར་བུ་བསྟན་འཛིན་གྱིའང་དེ་ལྟ་བུའི་གི་སྡོམ་བྱང་ཡོད་རེད་དེ། ཡིན་ན་ཡང་ད་དུས་གསུམ་སྤྱི་བཏང་བའི་གི་སྡོམ་བྱང་ཁོང་གིས་གསུངས་པ་དེ་དང་ཉན་ཤུལ་གྱིས་གསུངས་པ་གཉིས་དེ་ཚིག་རེ་ཟུང་ཅིག་ཐ་དད་པ་དང་ཅུང་ཟད་མ་འདྲ་བ་མ་གཏོགས་གཅིག་པ་གཅིག་རྐྱང་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ཡིན་ན་ཡང་དུས་གསུམ་བྱེ་བྲག་པ་དང་དུས་གསུམ་ཐོར་བུ། འོ་དེ་ལ་སླེབས་ཡོང་དུས་ད་སྡོམ་བྱང་གི་ཚིག་དེ་ཨ་ནི་ཏོག་ཙམ་ཁྱད་པར་ཆེན་པོ་འདྲ་བོ་ཡོད་རེད། ཚོགས་ཞུགས་བླ་མ་ནོར་བུ་བསྟན་འཛིན་གྱི་ཚིག་དེ་ད་ཁོ་རང་གིས་ཐོག་མར་གསུངས་པ་ཡིན་པ། ཐོག་མར་བརྩམས་པ་ཡིན་པ་སོང་ཙང་དེ་གཅིག་ལས་དང་པོ་བ་རྣམས་འཇུག་པ་མ་བདེ་བ་དེ་མགོ་རྙོག་པོ་འདྲ་བོ་ཅིག་མཁྲེགས་པོ་འདྲ་བོ་ཅིག་ཡོད་རེད། ཉན་ཤུལ་གྱི་ཚིག་དེ་དཔེ་ལས་སླ་པོ་འཇུག་བདེ་པོ་ཡོད་པ་སོང་ཙང་ད་ཉན་ཤུལ་གྱི་ཚིག་དེ་གཞི་བཞག་བྱས་ནས་མར་ཞུ་ཡ་ཡིན། སྤྱིར་བཏང་དུས་གསུམ་སྤྱིའི་བྱེ་བྲག་ཐོར་བུ་ལ་ད་མར་བཤད་སྟངས་བཤད་ལུགས་ལ་མཁས་པའི་དབང་པོ་རྣམས་ཀྱིས་རང་རང་གི་ད་རྩལ་སྤྲུགས་ནས་1900། ཁོང་ད་1895་ཟེར་དུས་ད་1900་ཟིན་འགྲོ་ཡོད་རེད་བ། དེ་དུས་དུས་རབས་19་པ། ད་གིན་དུས་རབས་20་པ་ཟེར་ད་དུས་རབས་19་པ་རེད། ད་དུས་རབས་19་པའི་གི་ཨ་ནི་མཁས་པའི་དབང་པོ་རྣམས་ཀྱིས་ད་ཚོགས་ཞུགས་བླ་མས་ཀྱིས་གསུངས་པ་དེ་གཞི་བཞག་བྱས་ནས་ད་མར་རྩལ་འདོན་བྱས་ནས་མར་སྤྲོས་པ་གནང་བྱས། གྲ་རྒྱས་པོ་བྱས་ནས་མར་ད་མཁས་པ་རེ་རེ་གི་སྡོམ་བྱང་བཞག་སྟངས་བཞག་ལུགས། དབྱེ་བ་བཞག་སྟངས་བཞག་ལུགས། བཤད་སྟངས་བཤད་ལུགས་འདྲ་མི་འདྲ་ཡོད་རེད། ད་དེ་ཡིན་དུས་ཙ་ནས་དེ་ཚོ་ཆ་ཚང་ཡང་ཨ་ནི་ཞུ་མི་དགོས་པ་བྱས། གང་ཡིན་ཟེར་ན་དུས་གསུམ་སྤྱིའི་བྱེ་བྲག་ཐོར་བུ་ཁྱབ་མཉམ་ཟེར་དེ་བྱ་ཚིག་གི་དག་ཆ་དེ་བློ་ལ་ངེས་བདེ་པོ་ཡོང་ཡ་ཆེད་དུ། འཇུག་བདེ་པོ་ཡོང་ཡ་ཆེད་དུ་ལ་གསུངས་བཞག་པ་སོང་ཙང་ཡིན་གཅིག་མིན་གཅིག་དེ་ལ་ཧ་ཅང་གི་སྤྲོས་པ་མང་པོ་བྱས་ནས་ཧ་ཅང་གི་ནང་གསེས་མང་པོ་ཅིག་ཕྱེ་བཞག་པ་ཡིན་ན་ཡང་ལས་དང་པོ་རྣམས་འཇུག་པ་བདེ་བ་ཡོང་བའི་ཚབ་ལ་མི་བདེ་བ་ཡོང་ཡ་གི་ཉེན་ཁ་ཡོད། དེ་ཡིན་པ་སོང་ཙང་དེ་འདྲའི་ཧ་ཅང་གི་སྤྲོས་པ་རྒྱ་ཆེན་པོ་བྱེད་མི་དགོས་པ་བྱས། འདི་ནི་འབྲིང་འབྲིང་ཅིག་ཐོག་ནས་མར་དེ་འདྲ་ཞུ་ཡ་ཡིན། ད་དེ་ལ། ད་འདི་དུས་གསུམ་སྤྱིའི་བྱེ་བྲག་ཐོར་བུ་ཁྱབ་མཉམ་བཞི་ཡོད་པའི་ནང་ནས་ཐོག་མར་ ལེ་ཚན་འདིའི་ནང་ལ་དུས་གསུམ་སྤྱི་བཏང་བ་དེ་ཞུ་ཡ་ཡིན། ད་དུས་གསུམ་སྤྱི་བཏང་བ་དེ་ལ་སྡོམ་བྱང་གི་དབང་དུ་བཏང་ན་སྙན་ཞུས་ཀྱི་བྱ་ཚིག་མ་ནིང་བྱེད་པ་མོ་ཡིས་ཕུལ། པ་སྡེ་ལས་གཞན་འདས་ཚིག་ཕོ་ཡིས་ཕུལ། སྒྲ་གདངས་ཐ་དད་མགོ་ཅན་མེད་ངེས་ལ། བརྗོད་བདེར་བྱེད་ཚིག་མ་ནིང་འགྱུར་ཡང་སྲིད་ཟེར། ད་ཚོགས་ཞུགས་བླ་མས་གསུངས་པའི་གི་སྡོམ་བྱང་འདི་དང་ད་གཅིག་པ་གཅིག་རྐྱང་འདྲ་བོ་ཅིག་རེད། ཚིག་གཅིག་གཉིས་ཅིག་མ་གཏོགས། ད་དེ་ལ་དུས་གསུམ་སྤྱི་བཏང་བ་ཟེར་ཡ་དེ་ད་ག་འདྲ་ཅིག་ལ་ངོས་འཛིན་བྱེད་དགོས་རེད་ཟེར་ན། ནི་ཁྱད་པར་དྲུག་དང་ལྡན་པ་ཅིག་ནི་མར་གསུངས་བཞག་ཡོད་རེད། ད་དང་པོ་དེ་ལ་བྱ་ཚིག་མ་ནིང་ཟེར་ཡ་དེ་ནི་ཁྱད་པར་དང་པོ་དེ་བྱས། ནི་ཁྱད་པར་གཉིས་པ་དེ་བྱེད་པ་མོ་ཡིས་ཕུལ་ཟེར་ཡ་དེ་ཁྱད་པར་གཉིས་པ་བྱས། ད་དེ་ཕུལ་ཟེར་ཡ་དེ་མཐའ་མའི་ས་བཅད་ཡིན་དུས་འདི་གཉིས་ཀ་ལ་སྦྱར་རོ། འདི་བྱེད་སྒྲ་དེ་དང་འདི་ཕུལ་དེ་བྱ་ཚིག་མ་ནིང་གིས་ཕུལ་བ། བྱེད་པ་མོ་ཡིས་ཕུལ་བ་ཟེར་ནས་སྦྱར་ཡ་དེ་མཁྱེན་པས་མཁྱེན་ཡ་དེ་གལ་ཆེན་པོ་རེད། དེའི་རྗེས་སུ་པ་སྡེ་ལས་གཞན་འདས་ཚིག་ཕོ་ཡིས་ཕུལ་ཟེར་ཡ་དེ་ཁྱད་པར་གཅིག་བྱས། ཨ་ནི་སྒྲ་གདངས་ཐ་དད་ཟེར་ཡ་དེ་ཁྱད་པར་གཅིག་བྱས། མགོ་ཅན་མེད་ངེས་ལ་ཟེར་ཡ་དེ་ཁྱད་པར་གཅིག་བྱས། བརྗོད་བདེར་བྱེད་ཚིག་མ་ནིང་འགྱུར་ཡང་སྲིད་ཟེར་ཡ་དེ་ཁྱད་པར་གཅིག་ཟེར་ནས། ད་དེ་ལ་ཁྱད་པར་གྱི་དབང་དུ་བཏང་ན་ནི་ཁྱད་པར་དང་པོ། ཁྱད་པར་གཉིས་པ། འདི་ཡིག་ཕྲེང་དེ་ཆ་ཚང་ཁྱད་པར་གསུམ་པ། འདི་སྒྲ་གདངས་ཐ་དད་ཟེར་དེ་ཁྱད་པར་བཞི་པ། མགོ་ཅན་མེད་ངེས་ཟེར་དེ་ཁྱད་པར་ལྔ་པ་བྱས། བརྗོད་བདེར་བྱེད་ཚིག་མ་ནིང་འགྱུར་ཡང་སྲིད་ཟེར་དེ་ཁྱད་པར་དྲུག་པ་ཟེར་ནས། འོ་སྡོམ་བྱང་གི་དབང་དུ་བཏང་ན་ད་ཁྱད་པར་དྲུག་ཟེར་ནས། ད་དེ་ནས་མར་ངས་རིམ་པ་བཞིན་དུ་མར་ཁྱད་པར་དྲུག་པོ་དེ་ཚིག་ལྷུག་གི་ཐོག་ནས་ཡང་མར་བྲིས་བཞག་ཡོད། ལས་དང་པོ་བ་རྣམས་འཇུག་བདེ་བའི་ཆེད་དུ། ད་དེ་དང་པོ་ཁྱད་པར་དེ་མ་ཞུས་པའི་སྔོན་དུ་ག་རེ་མཁྱེན་དགོས་རེད་ཟེར་ན། ཐ་སྙད་ཁ་ཤས་ཅིག་ཡང་འཁྲུལ་གཞི་སྤོང་དགོས་ཡ་དེ་གལ་ཆེན་པོ་ཆགས་འདུག་དེ་ལ་བྱ་ཚིག་ཟེར་བ་དེ་དང་འདི་བྱེད་པ་ཟེར་ཡ་དེ་ཡང་ངེས་པར་དུ་མཁྱེན་དགོས་ཀྱི་ཡོད་རེད། དེ་སྐབས་སུ་བབས་པའི་གི་བྱ་ཚིག་མ་ནིང་ཞེས་པའི་སྐབས་ཀྱི་འདི་བྱ་ཚིག་དེ་ཁ་སང་གོང་དུ་སྤྱིར་བྱ་ཚིག་གི་ངོ་བོ་བཤད་པའི་སྐབས་ཀྱི་བྱ་ཚིག་འདི་ལ་གོ་ཡ་ཡིན་པ་ཡིན་དང་མ་ཡིན་ཟེར་ན་མ་ཡིན་ཟེར། ཁ་སང་གོང་དུ་བཤད་པའི་བྱ་ཚིག་དེ་གི་བྱ་ཚིག་ཡོངས་རྫོགས་ལ་ཁྱབ་ཐུབ་ཀྱི་རེད་བ། བྱ་ཚིག་འདས་མ་འོངས་ད་ལྟ་སྐུལ་ཚིག་ཆ་ཚང་ལ་ཁྱབ་ཐུབ། མ་ཁྱབ་པ་མེད་པ་བྱས་ནས་བྱ་ཚིག་སྤྱི་ཡོངས་ལ་ཁྱབ་པའི་གི་བྱ་ཚིག་དེ་བཞག་དགོས་རེད་བ། ད་ད་ལྟ་སྐབས་སུ་བབས་པ་འདི་བྱ་ཚིག་འདི་བྱ་ཚིག་སྤྱི་ཡོངས་ལ་གོ་ཡ་མ་ཡིན་པ་བྱས། ད་དེ་བྲིས་བཞག་ཡོད། བྱ་ཚིག་ཟེར་ཏེ་བྱ་བ་བྱ་རྒྱུ་སྟོན་པའི་གི་ཚིག་ཅིག་ལ་བྱ་ཚིག་ཟེར་གྱི་ཡོད། ཨོ་དེ་བྱ་ཚིག་ཟེར་དུས་ད་དེ་ག་འདུག་བྱ་རྒྱུ་སྟོན་པའི་ཚིག་དེ་འདྲ་ཞིག་གོ་དགོས་རེད། དེ་བྱ་ཚིག་ཟེར་གྱི་འདུག་བ། འོ་དེ་ད་བྱ་བ་བྱ་རྒྱུ་སྟོན་པའི་ཚིག་དེ་དུས་གསུམ་གྱི་ནང་ནས་ག་རེ་ཆགས་བསྡད་ཡོད་རེད་ཟེར་ན་མ་འོངས་པ་དེ་ཆགས་བསྡད། དེ་ཡིན་པ་སོང་ཙང་འདི་བྱ་ཚིག་ཟེར་དེ་ལས་ཚིག་མ་འོངས་པ་ཁོ་ན་ལ་གོ་དགོས་རེད། ད་དེ་ངེས་པར་དུ་མཁྱེན་དགོས་བྱས། ད་དེ་བྱེད་པ་ཟེར་འདུག་བ། ད་དེ་ལ་བྱེད་པ་ཟེར་ནས་བེད་སྤྱོད་བཏང་ན་ཡང་འགྲིག་གི་རེད། བྱེད་ཚིག་ཟེར་ནས་བེད་སྤྱོད་བཏང་ན་ཡང་འགྲིག་གི་རེད། ད་ཁོང་གིས་དེའི་ནང་ལ་བྱེད་པ་ཟེར་ཡང་ཕྱི་མ་དེའི་ནང་ལ་བྱེད་ཚིག་ཟེར་ནས་ཡོད་རེད། དེ་ཡིན་པ་སོང་ཙང་བྱེད་པ་དང་བྱེད་ཚིག་གཉིས་ཀ་ཡང་དེ་ག་རེ་བེད་སྤྱོད་བཏང་ན་ཡང་འགྲིག་གི་རེད། ད་དེ་བྱེད་པ་ཟེར་དེ་ཡང་ཁ་སང་གོང་དུ་བྱེད་པ་པོ་དང་བྱེད་པ་ཟེར་ཡ་གི་བྱེད་པ་དེ་ལ་གོ་ཡ་རེད་པས་ཟེར་ན་རྩ་བ་ཉིད་ནས་གོ་ན་འགྲིག་གི་མ་རེད། དེ་སྒྲ་གཅིག་པ་ཡིན་པ་སོང་ཙང་ཡང་འཁྲུལ་འགྲོ་ཡ་ཉེན་ཁ། དེ་བྱེད་པ་ཟེར་ཡ་དེ་ག་བ་ལ་གོ་དགོས་རེད་ཟེར་ན། ཨ་ནི་དེ་བྲིས་བཞག་ཡོད། བྱེད་ཚིག་ཟེར། བྱ་བ་བྱེད་བཞིན་པ་སྟོན་པའི་གི་ཚིག་ཅིག་ལ་ཨ་ནི་བྱེད་པ་ཟེར་གི་ཡོད། ཡང་ན་བྱེད་ཚིག་ཟེར་གི་ཡོད། དེ་ལ་འདུག་བ། བྱེད་པ་སྟེ། ཨ་ནི་འདི་བཞིན་དང་སྟོན་དང་པའི་དང་ཚིག་འདི་ཕར་བསྡུས་བཞག་རེད་བ། དེ་ཡིན་དུས་ཙང་ནི་བྱེད་པ་གཅིག་པོ་ལྷག་སོང་བ། ཨ་ནི་བྱེད་ཚིག་གི་དབང་དུ་བཏང་ན། འདི་འདུག་བ། འདི་མི་གོ་བ་བྱས། བྱ་བ་བྱེད་བཞིན་པ་སྟོན་པའི་ཚིག་ཟེར་དུས་བྱེད་ཚིག་ཟེར། འོ་འདི་མ། ཚིག་བར་གྱི་ཚིག་འདི་ཚོ་ཆ་ཚང་ཡང་ཕར་མི་མངོན་པར་བྱས་ནས་བསྡུས་བཞག་ན་ནི་བྱེད་ཚིག་ཟེར། དོན་དུ་འདི་བྱེད་པ་ཟེར་ཡ་དེ་དང་ཡང་ན་བྱེད་ཚིག་ཟེར་ཡ་དེ་ག་བ་ལ་གོ་དགོས་རེད་ཟེར་ན། བྱ་བ་བྱེད་བཞིན་པ་སྟོན་པའི་ཚིག་ཅིག་ལ་གོ་དགོས། ད་བྱ་བ་བྱེད་བཞིན་པ་སྟོན་པའི་ཚིག་འདི་དུས་གསུམ་གྱི་ནང་ནས་ག་རེ་ཆགས་བསྡད་ཡོད་རེད་ཟེར་ན། དུས་ད་ལྟ་བ་དེ་ལས་ཚིག་ད་ལྟ་བ་དེ་ཁོ་ན་ཆགས་བསྡད་ཡོད། དེ་ཡིན་པ་སོང་ཙང་འདི་བྱེད་པ་ཟེར་ཡ་དེ་ལས་ཚིག་ད་ལྟ་བ་ལ་གོ་དགོས་རེད། ད་འདི་བྱ་ཚིག་ཟེར་ཡ་དེ་ལས་ཚིག་མ་འོངས་པ་ལ་གོ་ཡ་བྱས། འདི་བྱེད་པ་ཟེར་ཡ་དེ་ལས་ཚིག་ད་ལྟ་བ་ལ་གོ་དགོས། འོ་དུས་གསུམ་གྱི་ནང་ནས་རེད་ད། རྟགས་འཇུག་སྐབས་ནས་བཤད་པའི་དུས་གསུམ་གྱི་ནང་གི་ལས་ཚིག་མ་འོངས་པ་དང་ལས་ཚིག་ད་ལྟ་བ་དེ་རང་ལ་གོ་དགོས་རེད། དུས་གསུམ་གྱི་ནང་གི་ལས་ཚིག་མ་འོངས་པ་དང་འདི་བྱ་ཚིག་གཉིས་པོ་དེ་དོན་གཅིག་རེད། དོན་གཅིག་མིང་གི་རྣམ་གྲངས། ཨ་ནི་དུས་གསུམ་གྱི་ནང་གི་ལས་ཚིག་ད་ལྟ་བ་དང་འདི་བྱེད་པ་ཟེར་ན་འདྲ་བྱེད་ཚིག་ཟེར་ཡ་གཉིས་དེ་དོན་གཅིག་རེད། དོན་དག་གཅིག་པ་གཅིག་རྐྱང་བྱས། འོ་འདུག་བྱས་ནས། ད་དེའི་རྗེས་སུ་ད་ལས་ཚིག་མ་འོངས་པ་དང་ལས་ཚིག་ད་ལྟ་བ་ཕྱིན་ཚར་བའི་རྗེས་སུ་ད་ལས་ཚིག་འདས་པ་དེ་ག་རེ་ཟེར་ན། དེ་ལ་འདས་ཚིག་ཟེར་ཏེ། དེ་རྙོག་དྲ་ཡོད་མ་རེད། འཁྲུལ་གཞི་ཡོད་མ་རེད། གཙང་མ་གཙང་རྐྱང་འདས་ཚིག་རང་བྲིས། བྱ་བ་བྱས་ཟིན་པ་སྟོན་བྱེད། ད་བྱ་བ་བྱ་རྒྱུ་སྟོན་པའི་ཚིག་དེ་ལ་བྱ་ཚིག་བྱ་བ་བྱེད་བཞིན་པ་སྟོན་པའི་ཚིག་ལ་བྱེད་ཚིག་བྱ་བ་བྱས་ཟིན་པ་སྟོན་པའི་ཚིག་ལ་ཨ་ནི་འདས་ཚིག་ཟེར་ནས། འོ་དེ་གཙང་མ་གཙང་རྐྱང་། ད་འདས་ཚིག་ལ་རྙོག་དྲ་ཡོད་མ་རེད། དེ་འཁྲུལ་གཞི་ཡོད་མ་རེད། དེ་ཡིན་པ་སོང་ཙང་གསལ་པོ་གསལ་རྐྱང་བྱས། འདས་ཚིག་ཟེར། ད་དུས་གསུམ་ཟེར། ད་དེ་འདུག་བ། དུས་གསུམ་ཟེར་དེ་ལས་སོང་བ། དུས་གསུམ་དེ་ག་རེ་ཟེར་ན། དུས་གསུམ་གྱི་ནང་ནས་ཨ་ནི་དུས་འདས་པ་དེ་གང་དང་། དུས་མ་འོངས་པ་དེ་ཕ་གི་བྱས། དུས་མ་འོངས་པ་དེ་འདི་བྱས། དུས་ད་ལྟ་བ་དེ་འདི་བྱས། དུས་འདས་པ་དེ་འདི་བྱས། དུས་གསུམ། ད་སྤྱིར་བཏང་བ་ཟེར་ན་ནི་ཁོ་གི་སྤྱིར་བཏང་ཡིན་ཚུལ་བཤད་དགོས་རེད་བ། འོ་ད་དེ་དུས་གསུམ་སྤྱི་དང་བྱེ་བྲག་ཐོར་བུ་བཤད་ཡོང་དུས་གནད་འགག་གཅིག་ག་རེ་ཡོད་ཟེར་ན། སྐུལ་ཚིག་དེ་བརྩི་གི་ཡོད་མ་རེད། སྐུལ་ཚིག་མ་བརྩི་ཟེར་དུས་སྐུལ་ཚིག་དེ་ཁྱེད་རྣམ་པའི་དཔེར་བརྗོད་ནང་ལ་བྲིས་དགོས་ཀྱི་རེད་དེ། ཡིན་ན་ཡང་སྐུལ་ཚིག་དེ་ལ་ཇུས་གཏོགས་བྱེད་ཀྱི་ཡོད་མ་རེད། ཇུས་གཏོགས་གཙོ་བོ་དེ་ག་རེ་ལ་བྱེད་ཀྱི་ཡོད་རེད་ཟེར་ན། འདས་མ་འོངས་ད་ལྟ་གསུམ་པོ་དེ་ལ། དུས་གསུམ་ཁོ་ན་ལ་ཨ་ནི་སྔོན་འཇུག་གི་ཐོག་ནས་ཨ་ནི་དུས་གསུམ་སྤྱི་བཏང་བ་བྱེ་བྲག་པ་ཐོར་བུ་བ་ཟེར་ནས་བཞག་གི་ཡིན། སྐུལ་ཚིག་འདི་ལ་ག་རེ་ཡིན་ན་མིན་ན་སྐུལ་ཚིག་ཁོ་ལ་ཇུས་གཏོགས་མ་བྱེད་པ་བྱས་ནས་ཕར་བཞག་བཞག་བཀོད་བཞག་གཅིག་པུ་ཅིག་ཡིན་ཟེར་ནས། ཡང་འདིའི་གནད་འགག་དེ་ཡང་མཁྱེན་དགོས་རེད། འོ་འདུག་བྱས་ནས་ད་དང་པོ་དེ་ལ་ཐ་སྙད་འདི་བྱས། ད་འདིའི་རྗེས་སུ་མ་ནིང་ཟེར་ཡ་འདི་དང་འདི་མོ་ཟེར་ཡ་འདི་དང་འདི་ཕོ་ཟེར་ཡ་འདི། ཨ་ནི་དེ་ལ་མ་ནིང་ཟེར་ཏེ། འོ་ད་འདི་ག་བ་ལ་གོ་དགོས་རེད་ཟེར་དུས། འདི་ད་རྟགས་འཇུག་བཤད་པའི་སྐབས་ཡིན་པ་སོང་ཙང་རྟགས་འཇུག་སྐབས་ཀྱི་རྟགས་ཀྱི་དབྱེ་བ། ཨ་ནི་ཕོ་ག་སོང་ཕོ་བྱས། མ་ནིང་བྱས། མོ་བྱས། ཨ་ནི་ཤིན་ཏུ་མོ་བྱས་ནས་དབྱེ་བ་བཤད་ཡ་ཡོད་རེད་བ། ད་དེ་ལྟ་བུའི་གི་མིང་གཞི་གི་ཡི་གེ་ལ་ཡང་རྟགས་ཀྱི་དབྱེ་བ་ཕོ་མོ་མ་ནིང་དབྱེ་བ་བཤད་ཡ་ཡོད་རེད། སྔོན་འཇུག་ལ་ཡང་ཕོ་མོ་མ་ནིང་བཤད་ཡ་ཡོད་རེད། རྗེས་འཇུག་ལ་ཡང་ཕོ་མོ་མ་ནིང་བཤད་ཡོད་རེད། བཤད་ཡོད་པའི་ནང་ནས་ད་ལྟ་སྐབས་སུ་བབ་པ་འདི་མ་ནིང་དང་མོ་དང་ཕོ་ཟེར་དེ་ག་བ་གོ་དགོས་ཟེར་ན། སྔོན་འཇུག་གི་མ་ནིང་། སྔོན་འཇུག་མོ། སྔོན་འཇུག་ཕོ་ཟེར་ནས་སྔོན་འཇུག་ལ་གོ་དགོས་རེད་ཟེར། ད་འདི་ཡང་རྣམ་པར་ཕྱེ་དགོས་རེད་མ་གཏོགས། ཡང་རྗེས་འཇུག་གི་ཕོ་མོ་མ་ནིང་ལ་གོ་རེད་འདྲ་བོ་དང་། མིང་གཞི་གི་ཕོ་མོ་མ་ནིང་ལ་གོ་ན་རྩ་བ་ཉིད་ནས་འགྲིག་གི་མ་རེད་ཟེར། འདི་རྩ་ནས་ག་རེ་ལ་གོ་དགོས་རེད་ཟེར་ན། སྔོན་འཇུག་ཁོ་ན་ལ་གོ་དགོས་རེད་ཟེར། ད་འདི་དང་པོ་འདི་ཆ་ཚང་གཙང་མ་བྱས་ནས་ཞུས་བཞག་ན། དེ་ནི་དུས་གསུམ་བྱེ་བྲག་པ་དང་དུས་གསུམ་ཐོར་བུ་འདི་ཚོའི་སྐབས་སུ་ད་དེ་མ་ནིང་དང་དེ་བྱ་ཚིག་དང་དེ་བྱེད་པ་དང་དེ་མོ་དང་དེ་འདས་ཚིག་དང་ཕོ་འདི་ཚོ་ག་རེ་ག་རེ་ལ་གོ་དགོས་རེད་ཟེར་ནས་འགྲེལ་བཤད་ཞུ་མི་དགོས་པ་བྱས། འདི་གི་ཁོ་རང་འཐུས་པ་བྱས་ནས་མར་རིགས་འགྲེ་བ་གནང་དགོས་རེད། ད་སྔོན་འཇུག་དེ་ལ་རྟགས་ཀྱི་དབྱེ་བ་བཤད་ཡོང་དུས་སྔོན་འཇུག་ལྔ། ག་ད་བ་མ་འ་སྔོན་འཇུག་ཟེར་ནས། ག་ད་བ། ག་རེ་ཟེར། ག་ད་བ་མ་འ་སྔོན་འཇུག་སྔོན་འཇུག་ལྔ་བསྡད་ཡོད། ད་སྔོན་འཇུག་ལྔ་ཡི་ནང་ནས་ང་རང་ཚོ་གི་དཀའ་གནད་གསལ་བའི་མེ་ལོང་ནང་ལ་ཡོད་པ་ནང་བཞིན་བྱས་ནས་སྡོམ་རྩ་ཚིག་དེ། སྔོན་འཇུག་ལྔ་ཡི་བ་ཡིག་པོ། ག་ད་མ་ནིང་འ་མོ་ཡིག། མ་ནི་ཤིན་ཏུ་མོ་ཡིན་ནོ་ཟེར། འོ་ད་དེ་ཤོ་ལོ་ཀ་གཅིག་དེ་ངེས་པར་དུ་བློ་ལ་ཡོད་ནས་འདིའི་སྐབས་སུ་དྲན་པར་བྱེད་དགོས་རེད། སྔོན་འཇུག་ལྔ་ཡི་ནང་ནས་ཕོ་ག་རེ་ཟེར་ན་བ་དེ་རེད། སྔོན་འཇུག་ལྔ་ཡི་ནང་གི་མ་ནིང་ག་རེ་ཟེར་ན་ག་དང་ད་གཉིས་པོ་དེ་རེད། སྔོན་འཇུག་ལྔ་ཡི་ནང་གི་མོ་ག་རེ་ཟེར་ན་འ་རེད། སྔོན་འཇུག་ལྔ་ཡི་ནང་ནས་ཤིན་ཏུ་མོ་ག་རེ་ཟེར་ན་མ་དེ་ཡིན། དེ་ཡིན་ཙང་ནི་སྔོན་འཇུག་ལྔ་ཡི་ནང་ནས་བ་ཡིག་དེ་ཕོ་ཡིན། ག་ད་གཉིས་པོ་དེ་མ་ནིང་ཡིན། འ་ཡིག་དེ་མོ་ཡིན། མ་དེ་ཤིན་ཏུ་མོ་ཡིན། ད་དེ་དང་པོ་ཁོ་རང་ངེས་པར་བྱེད་དགོས་རེད། དེ་ངེས་ཚར་བའི་རྗེས་སུ་དེ་མ་ནིང་ལ་ཡོང་དུས་ལམ་སང་ཁོ་རང་སྔོན་འཇུག་གི་མ་ནིང་ལ་གོ། སྔོན་འཇུག་གི་མ་ནིང་ཟེར་དུས་སྔོན་འཇུག་ག་དང་སྔོན་འཇུག་ད་གང་རུང་ལ་གོ་དགོས་རེད། འདི་མོ་ཟེར་དུས་སྐབས་སུ་སྔོན་འཇུག་གི་མོ་ལ་གོ་དགོས་རེད། སྔོན་འཇུག་གི་མོ་ག་རེ་རེད་ཟེར་ན་སྔོན་འཇུག་མོ་འ་ཡིན། འདི་ཕོ་ཟེར་དུས་སྐབས་སུ་སྔོན་འཇུག་གི་ཕོ་ལ་གོ་དགོས་རེད། སྔོན་འཇུག་གི་ཕོ་ག་རེ་ཡིན་ཟེར་ན་ཕོ་བ་ཡིན་ཟེར། དེ་ཡིན་དུས་ཙང་ནས་ད་དུས་གསུམ་སྤྱི་བཏང་བའི་གི་ད་ག་ནང་བཞིན་དེ་མ་ནིང་ཟེར་ཡ་དེ་ཡང་སྔོན་འཇུག་གི་མ་ནིང་ག་ད་གཉིས་པོ་ལ་གོ་དགོས། ད་དུས་གསུམ་སྤྱི་བཏང་བའི་ནང་ལ་སྔོན་འཇུག་ག་ཚོད་སླེབས་ཀྱི་རེད་ཟེར་ན་སྔོན་འཇུག་བཞི་སླེབས་ཀྱི་ཡོད། ཕོ་བ་དང་མ་ནིང་ག་ད་གཉིས་དང་མོ་འ་དེ་སླེབས་ཀྱི་ཡོད། ད་དུས་གསུམ་སྤྱི་བཏང་ནང་ལ་སྔོན་འཇུག་རྩ་བ་ཉིད་ནས་སྔོན་འཇུག་གི་ནང་ནས་དུས་གསུམ་སྤྱི་བཏང་བ་ལ་མི་སླེབས་པ་མི་འཇུག་པ་དེ་ག་རེ་ཡིན་ཟེར་ན་མ་དེ་བཞག་དགོས། ད་དུས་གསུམ་སྤྱི་བཏང་བ་ནང་ལ་སྔོན་འཇུག་མ་ཡིན་པ་རྩ་བ་ཉིད་ནས་ཡོད་མ་རེད། སྔོན་འཇུག་མ་དེ་ཕུལ་ཆེར་ལ་འགྲོ་གི་མེད། ད་ཤིན་ཏུ་མོ་དེ་ཡོད་མ་རེད། མེད་པ་ཤིན་ཏུ་མོ་དེ་མེད་པ་བྱས་ནས་ད་ཕོ་དང་མ་ནིང་དང་མོ། ད་རྐང་གྲངས་ཀྱི་དབང་དུ་བཏང་ན་སྔོན་འཇུག་བཞི་ཐམ་པ་འཇུག་གི་ཡོད། སྔོན་འཇུག་ལྔ་ཡི་ནང་ནས་སྔོན་འཇུག་བཞི་ཐམ་པ་འཇུག་པ་སོང་ཙང་དུས་གསུམ་སྤྱིར་བཏང་བ་ལབ་ཀྱི་ཡོད། དེ་སྤྱིར་ཟེར་དགོས་རྒྱུ་མཚན་དེ་སྤྱིར་བཏང་བ་ཟེར་དགོས་ད་ཁོ། དུས་ག་རེ་ཟེར་དགོས་རེད། སྔོན་འཇུག་གི་ནང་ནས་སྔོན་འཇུག་མང་ཤོས་དེ་ད་དུས་གསུམ་འདི། འདི་ཁྱད་པར་དྲུག་དང་ལྡན་པའི་གི་དུས་གསུམ་གྱི་རྣམ་གཞག་དེ་ལ་འཇུག་པ་སོང་ཙང་ཨ་ནི་ཁོ་ལ་དུས་གསུམ་སྤྱི་བཏང་བ་ཟེར་ཏེ། སྤྱི་བཏང་བ་ཟེར་དུས་སྐབས་སུ་སྤྱི་ཡོངས་ནས་ཟེར་དུས་ཁྱབ་ཆེན་པོ་ཅིག་ལ་བཞག་པ་རེད། སྤྱི་དང་བྱེ་བྲག་ཟེར་དུས་སྤྱི་ཟེར་དུས་དཔེ་ཁྱབ་ཆེན་པོ། མང་བ། ཕལ་ཆེ་བ་དེ་འདྲ་ཅིག་ལ་སྤྱི་ཟེར་དགོས་རེད་བ། འོ་དེ་ཡིན་པ་སོང་ཙང་ད་ལྟ་འདི་ལ་ཡང་དུས་གསུམ་སྤྱི་བཏང་བ་ལབ་དགོས་པའི་རྒྱུ་མཚན་དེ་ཡང་སྔོན་འཇུག་ལྔ་ཡི་ནང་ནས་སྔོན་འཇུག་བཞི་ཐམ་པ་འདི་ནང་ལ་འཇུག་གི་ཡོད་པ་སོང་ཙང་། དུས་གསུམ་གྱི་སྡེ་ཚན་འདི་ལ་འཇུག་གི་ཡོད་པ་སོང་ཙང་དུས་གསུམ་སྤྱི་བཏང་བ་ལབ་ཀྱི་ཡོད་ཟེར། ད་དུས་གསུམ་སྤྱི་བཏང་བ་ལབ་དགོས་པའི་རྒྱུ་མཚན་ཡང་དེ་ལ་ཐུག་ཡོད་རེད། སྒྲ་བཤད་རྒྱབ་དགོས་ན་ཡང་དེ་འདྲ་ཞིག་རྒྱབ་དགོས། འོ་ད་འདི་ལ་ག་རེ་འཇུག་གི་མ་རེད་ཟེར་ན་སྔོན་འཇུག་འདི་འཇུག་གི་མེད། ད་འདི་མོ་གོ་བྱེད་འདི། འོ། ད་འདི་འཇུག་གི་མ་རེད། ད་ག་རེ་འཇུག་དགོས་རེད་ཟེར་ན། འོ་འདི་འཇུག་གི་ཡོད། འདི་འཇུག་གི་ཡོད། འདི་འཇུག་གི་ཡོད། འོ་ད་དང་པོ་ཉིད་དུ་འདི་ངེས་པར་དུ་མཁྱེན་དགོས། ད་འདི་མཁྱེན་ཚར་བའི་རྗེས་སུ་ད་རིམ་པ་བཞིན་དུ་མར་ཞུས་ན། བྱ་ཚིག་མ་ནིང་ཟེར་དུས་དོན་དག་ག་རེ་ལབ་དགོས་རེད་ཟེར་ན། དུས་གསུམ་སྤྱིར་བཏང་བའི་གི་ལས་བྱ་བ་བྱ་རྒྱུ་སྟོན་པའི་གི་ཚིག་ལས་ཚིག་མ་འོངས་པ་དེ་སྔོན་འཇུག་ག་རེ་གིས་ཕུལ་དགོས་རེད་ཟེར་ན། སྔོན་འཇུག་མ་ནིང་ག་ད་གཉིས་པོ་གང་རུང་གིས་ཕུལ་བ་ཅིག་ཡིན་དགོས་རེད་ཟེར། ད་ཁྱད་པར་དང་པོ་དེ་རེད་བ། བྱེད་པ་མོ་ཡིས་ཕུལ་ཟེར་དུས་དུས་གསུམ་སྤྱི་བཏང་བའི་གི་བྱ་བ་བྱེད་བཞིན་པ་སྟོན་བྱེད་ཀྱི་ལས་ཚིག་ད་ལྟ་བ་དེ་སྔོན་འཇུག་ག་རེ་གིས་ཕུལ་དགོས་རེད་ཟེར་ན་སྔོན་འཇུག་མོ། འ་ཡིག་གིས་ཕུལ་དགོས་རེད། ད་ཁྱད་པར་གཉིས་པ་བྱས། པ་སྡེ་ལས་གཞན་འདས་ཚིག་ཕོ་ཡིས་ཕུལ་ཟེར་དུས་ག་རེ་ལབ་དགོས་ཟེར་ན་དུས་གསུམ་སྤྱི་བཏང་བ་དེ་ལ་ཡང་པ་སྡེ་མ་ཡིན་པའི་གི་དུས་གསུམ་སྤྱི་བཏང་བ་གཅིག་དང་པ་སྡེ་ཡིན་པའི་དུས་གསུམ་སྤྱི་བཏང་བ་ཟེར་ནས་རྣམ་པ་གཉིས་ཐམ་པ་ཕྱེ་དགོས། ད་ཕྱེ་བའི་ནང་ནས་པ་སྡེ་ལས་གཞན་དུ་གྱུར་པ། ད་ང་རང་ཚོ་གི་བོད་ཀྱི་གསལ་བྱེད་30་ལ་སྡེ་པ་ཕྱེད་དང་བརྒྱད་རུ་དབྱེ་ཟེར། སྡེ་པ་ཕྱེད་དང་བརྒྱད་ཀྱི་ནང་ནས་པ་སྡེ་ཅིག་འདུག་བ། འོ་དེ་པ་སྡེ་ལས་གཞན་དུ་གྱུར་པ་པ་སྡེ་མ་ཡིན་པའི་ཨ་ནི་དུས་གསུམ་སྤྱི་བཏང་བ་མདོར་ན་ཀ་སྡེ་ཁ་སྡེ་ག་སྡེ་ག་རེ་མ་སོང་། ཀ་སྡེ་དང་ཅ་སྡེ་དང་ཏ་སྡེ་ལ་སོགས་པ་ད་སྡེ་པ་གཞན་པ་འདི་ལ་ག་ལབ་དགོས་རེད། པ་སྡེ་ལས་གཞན། འདི་གཞན་དུ་གྱུར་པའི་པ་སྡེ་ལས་གཞན་དུ་གྱུར་པའི་ད་དུས་གསུམ་སྤྱི་བཏང་བ་ཆ་ཚང་གི་འདས་ཚིག་དེ་སྔོན་འཇུག་ག་རེ་གིས་ཕུལ་དགོས་ཟེར་ན་སྔོན་འཇུག་ཕོ་བ་ཡིག་གིས་ཕུལ་དགོས་རེད། འོ་དེ་ཡིན་པ་སོང་ཙང་པ་སྡེ་ལས་གཞན་འདས་ཚིག་ཕོ་ཡིས་ཕུལ་ཟེར་ནས་ཁྱད་པར་གསུམ་པ་དེ་བཞག་དེའི་རྗེས་སུ་སྒྲ་གདངས་ཐ་དད་ཟེར། ད་སྔོན་དུས་གསུམ་སྤྱི་བཏང་བའི་གི་དུས་གསུམ་པོ་འདི་ག་རེ་ཡིན་དགོས་རེད་ཟེར་ན་སྒྲ་གདངས་ངེས་པར་དུ་ཐ་དད་ཡིན་དགོས་རེད། དུས་མ་འོངས་པ་དང་དུས་ད་ལྟ་བ་དང་དུས་འདས་པ། འདི་ལྟ་བུའི་གི་དུས་གསུམ་ཡང་ན་བྱ་ཚིག་དང་བྱེད་ཚིག་དང་འདས་ཚིག་འདི་གསུམ་པོ་གི་གསུམ་ཀ་གི་སྒྲ་གདངས་འདི་ཁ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 ་ཡིན་དགོས་རེད། ངག་ནས་མར་བརྗོད་ཡོང་དུས་སྒྲ་གདངས་དེ་ཐ་དད་ཡིན་དགོས། ཨ་ནི་ལྔ་པ་དེ་མགོ་ཅན་མེད་ངེས་ལ། ད་དུས་གསུམ་སྤྱི་བཏང་བའི་གི་སྡེ་ཚན་འདིའི་ནང་ལ་མགོ་ཅན། མགོ་ཅན་ཟེར་དུས་ར་མགོ་ལ་མགོ་ས་མགོ། འོ་དེ་ལྟ་བུའི་གི་མགོ་ཅན་གསུམ་པོ་གང་ཡང་མེད་པ། མེད་པ་ཡིན་པ་མཐའ་གཅིག་ཏུ་ངེས་པ་ཡིན་དགོས་རེད། ལྔ་པ་དེ། ཨ་ནི་དྲུག་པ་དེ་ག་རེ་ཟེར་ན་བརྗོད་བདེར་བྱེད་ཚིག་མ་ནིང་འགྱུར་ཡང་སྲིད་ཟེར། ད་ད་གི་གོང་དུ་བྱེད་པ་མོ་ཡིས་ཕུལ། དུས་གསུམ་སྤྱི་བཏང་བའི་གི་བྱེད་ཚིག་དེ་ལས་ཚིག་ད་ལྟ་བ་དེ་སྔོན་འཇུག་མོ་འ་ཡིག་གིས་ཕུལ་དགོས་རེད་ལབ་རེད་དེ། ཡིན་ན་ཡང་ད་དུས་གསུམ་སྤྱི་བཏང་བའི་གི་བྱེད་པ་ཡི་ལས་ཚིག་ད་ལྟ་བ་དེ་སྔོན་འཇུག་མོ་འ་ཡིག་གིས་ཕུལ་བའི་ངེས་པ་ཡོད་རེད། ཁྱབ་པ་ཡོད་རེད་ཟེར་ན་ཁྱབ་པ་ཡོད་མ་རེད། བརྗོད་བདེ་བའི་ཆེད་དུ་ཡང་བྱེད་ཚིག་དེ་དེ་འདུག་བ། བྱེད་ཚིག་ཟེར་ནས་ད་དེ་ལ་བེད་སྤྱོད་བཏང་གནང་འདུག་བ། བྱེད་ཚིག་དེ་ལས་ཚིག་ད་ལྟ་བ་དེ་སྔོན་འཇུག་མ་ནིང་ག་ད་གཉིས་པོ་གང་རུང་གིས་ཕུལ་བཞག་པ། གང་རུང་དུ་འགྱུར་བ་དེ་འདྲ་ཡང་སྲིད་ཀྱི་རེད། འོ་ད། འགྱུར་ཟེར་ན་ད་ཅིག་ཁོ་དང་པོ་གཅིག་ཡོད་ལ་ཕར་འགྱུར་སོང་བའི་སྐད་ཆ་མ་རེད། དོན་དག་ལ་ཕུལ་བ་སྲིད་ཀྱི་རེད་ཟེར་བའི་དོན་དག་རེད། ད་འདི་ཡིན་དུས་ཙ་ནས་དབྱེ་བ་ཁྱད་པར་དྲུག་པ་བྱས། འོ་ད་འདི་ཡི་སྡོམ་བྱང་གི་ཐོག་ནས་ཞུས་པ་ཡིན་ན། བྱ་ཚིག་མ་ནིང་བྱེད་པ་མོ་ཡིས་ཕུལ། པ་སྡེ་ལས་གཞན་འདས་ཚིག་ཕོ་ཡིས་ཕུལ། སྒྲ་གདངས་ཐ་དད་མགོ་ཅན་མེད་ངེས་ལ། བརྗོད་བདེར་བྱེད་ཚིག་མ་ནིང་འགྱུར་ཡང་སྲིད་ཟེར། འོ་ད་འདི་ཚིག་རེ་རེ་བཞིན་དུ་འགྲེལ་བཤད་ཞུས་ན་འོ་འདུག་བྱས། ད་འདི་སྟབས་བདེ་བོ་ཅིག་ནི་མར་མཐར་ཆགས་སུ་ཁྱད་པར་དྲུག་པོ་དེ་མར་བཀོད་བཞག་པ་ཡིན་ན། བྱ་ཚིག་དང་པོ་དེ་རེད་ད། བྱ་ཚིག་སྔོན་འཇུག་མ་ནིང་ག་ད་གཉིས་གང་རུང་གིས་ཕུལ་བ་ཡིན་པ། ད་དུས་གསུམ་སྤྱི་བཏང་བ་གཞི་བཞག་རེད་བ། དུས་གསུམ་སྤྱི་བཏང་བ་ཡིན་ན་ག་འདྲ་ཡིན་དགོས་རེད་ཟེར་ན། འདི་ཁྱད་པར་དྲུག་དང་ལྡན་པ་ཅིག་ཡིན་དགོས་ཟེར། ད་ཁྱད་པར་དྲུག་དང་ལྡན་དགོས་ན་དུས་གསུམ་སྤྱི་བཏང་བ་དེ་བྱ་ཚིག་ཟེར། ད་འདི་བྱ་ཚིག་བྱེད་ཚིག་ཟེར་ཚང་མ་དུས་གསུམ་སྤྱི་བཏང་བ་དེ་ལ་སྦྱར་དགོས་རེད་བ། འདི་ཚོ་དུས་གསུམ་སྤྱི་བཏང་བའི་བྱ་ཚིག་དེ། བྱ་ཚིག་ཟེར་དུས་ལས་ཚིག་མ་འོངས་པ་དེ་སྔོན་འཇུག་མ་ནིང་ག་ད་གཉིས་གང་རུང་གིས་ཕུལ་བ་ཅིག་ཡིན་དགོས་རེད། མདོར་ན་དུས་གསུམ་སྤྱི་བཏང་བའི་བྱ་ཚིག་མ་འོངས་པ་དེ། ལས་ཚིག་མ་འོངས་པ་དེ་བྱ་བ་བྱ་རྒྱུ་སྟོན་པའི་གི་ཚིག་བྱ་ཚིག་དེ། སྔོན་འཇུག་ག་རེ་གིས་ཕུལ་དགོས་རེད་ཟེར་ན། སྔོན་འཇུག་ག་དང་སྔོན་འཇུག་ད། མ་ནིང་དེ་གཉིས་པོ་གང་རུང་གིས་ཕུལ་བ་ཅིག་ཡིན་དགོས། ད་དོན་དག་ལ་ག་རེ་ལབ་དགོས་རེད་ཟེར་ན། འདི་ལས་ཚིག་མ་འོངས་པ་དེ་གི་སྔོན་འཇུག་ག་རེ་ཡིན་དགོས་རེད་ཟེར་ན། སྔོན་འཇུག་ཡང་ན་ག་ཡིན་དགོས་རེད། ཡང་ན་ད་ཡིན་དགོས་རེད་ཟེར། ད་གང་རུང་གིས་ཕུལ་བ་ཡིན་པ། ད་དེ་ལ་ཕུལ་བ་ཟེར་གྱི་འདུག་བ། དེ་ལ་ཕུལ་ཟེར། དེ་ལ་ཡང་ཕུལ་ཟེར། ད་འདི་ཕུལ་ཟེར་བའི་དོན་དག་ག་རེ་ཟེར་ན། ང་རང་ཚོ་དམ་པ་གོང་མ་རྣམས་ཀྱིས་ད་གསུང་རབ་རྣམས་སུ་ཡོངས་གྲགས་ཐོག་ལ་གསུང་ཚུལ་ལ་སྔོན་དུ་འཇུག་པའི་དོན་དག་ཡིན་ཟེར་བའི་དོན་དག་རེད། དུས་གསུམ་སྤྱི་བཏང་བའི་གི་བྱ་ཚིག་དེ། དུས་གསུམ་སྤྱི་བཏང་བའི་གི་ལས་ཚིག་མ་འོངས་པ་དེ་ཡི། མ་འོངས་པ་དེ་ཡི་སྔོན་དུ་ག་རེ་འཇུག་གི་རེད་ཟེར་ན། ཨ་ནི་སྔོན་འཇུག་མ་ནིང་ག་ད་གཉིས་པོ་གང་རུང་འཇུག་གི་རེད་ཟེར། ད་འདི་ལ་ག་ལབ་དགོས་རེད། ཕུལ་བ་ཟེར་བའི་དོན་དག་རེད། འོ་འདུག་བྱས་ནས་ད་སྤྱི་བཏང་། ད་ད་ལྟ། སྔོན་དུ་འཇུག་ཟེར། ད་ཕུལ་ཟེར་དུས་སྤྱི་བཏང་ནི་ཕུལ་བ་ཟེར་མགོ་འདྲེན་པའི་དོན་དག་འདི་འདི་ཙ་ནི་དུས་གསུམ་སྤྱི་བཏང་བ་དེ་གི་བྱ་ཚིག་མ་འོངས་པ་དེ་གི་མགོ་དེ་ག་རེ་གིས་འདྲེན་གི་རེད་ཟེར་ན། སྔོན་དུ་འཇུག་པ་ར། སྔོན་འཇུག་ག་རེ་གིས་མགོ་འདྲེན་བསྡད་ཡོད་རེད་ཟེར་ན། སྔོན་འཇུག་ག་ད་གཉིས་པོ་གང་རུང་གིས་མགོ་འདྲེན་བྱས་བསྡད་ཡོད་ཟེར། མགོ་འདྲེན་པ་དང་མཐའ་ནས་བསྟན་པ་ཟེར་ནས་རྣམ་པ་གཉིས་ཡོད་རེད་བ། ད་རྗེས་འཇུག་ཡིན་ན་མཐའ་ནས་ཚུར་བསྟན་བསྡད་ཡོད་རེད་བ། སྔོན་འཇུག་ཡིན་ན་མགོ་ནས་ཡར་འདྲེན་བསྡད་ཡོད་རེད། ད་དཔེར་ན་འདི་འདྲ་བོ་ཡིན་པ་ཡིན་ན། འ་འོག་ཅ་ཞབས་ཀྱུ་འཇུ་ག་འཇུག་ཟེར་ལབ་པ་ཡིན་ན། འདི་སྔོན་འཇུག་འ་རེད་བ། སྔོན་འཇུག་མོ་འ་རེད་བ། འདི་ག་རེ་ཟེར་ན་ཕུལ་བ། ད་འདི་ཕུལ་ཟེར་དུས་འདི་སྔོན་འཇུག་འ་དེ་འདི་ཅ་ཞབས་ཀྱུ་འཇུ་ག་འཇུག་ཟེར་གི་མགོ་དེ་ཁོ་གིས་འདྲེན་བསྡད་ཀྱི་འདུག་བ། མགོ་འདྲེན་བྱེད་ཀྱི་འདུག་བ། ཁོ་གིས་ཁོ་སྔོན་དུ་འཇུག་བསྡད་ཀྱི་འདུག་བ། དེ་ཡིན་པ་སོང་ཙང་འདི་ལ་ཕུལ་བ་ལབ་ཀྱི་རེད་གསུངས། འོ་འདུག་བྱས་ནས་ད་འདི་ཕུལ་བ་ཟེར་བའི་གི་དོན་དག་དེ་ད། དེ་འདྲའི་གི་གོ་བ་ཧ་ཅང་གི་རྒྱ་ཆེན་པོ་མ་མཁྱེན་པ་ཡིན་ན་ཡང་། དོན་དག་ལ་སྔོན་དུ་འཇུག་པ་ཅིག་ལ་ཕུལ་བ་ལབ་དགོས་རེད་ཟེར། ད་འདི་དུས་གསུམ་སྤྱི་དང་བའི་གི་བྱ་ཚིག་འདི་སྔོན་འཇུག་མ་ནིང་ག་ད་གཉིས་གང་རུང་གིས་འཕུལ་བ་ཡིན་པ་ཟེར་ཕྱིན་སོང་ཨ། ད་འདིའི་རྗེས་སུ་གཉིས་པ་དེ་ད་འདི་བྱ་ཚིག་མ་ནིང་ཟེར་གི་དོན་དག་འདི་ཞུས་གྲུབ་པ་རེད། ད་དེ་བྱ་ཚིག་མ་ནིང་ཟེར་གི་དོན་དག་འདི་དང་པོ་དེ་བྱས། ད་འདིའི་རྗེས་སུ་བྱེད་པ་མོ་ཡིས་འཕུལ་ཟེར་དེ་ག་རེ་ཟེར་ན་གཉིས་པ་དེ། བྱེད་ཚིག་སྔོན་འཇུག་མོ་འ་ཡིག་གིས་འཕུལ་བ་ཡིན་པ། ད་དུས་གསུམ་སྤྱི་དང་བའི་གི་བྱེད་ཚིག་དེ་བྱ་བ་བྱེད་བཞིན་པ་སྟོན་བྱེད་ཀྱི་ཚིག་ད་ལྟ་བ་དེའི་སྔོན་འཇུག་དེ་ག་རེ་ཡིན་དགོས་རེད་ཟེར་ན་མོ་འ་ཡིག་ཡིན་དགོས་རེད། སྔོན་འཇུག་མོ་འ་ཡིག་གིས་འཕུལ་བ་ཡིན་དགོས། སྔོན་འཇུག་མོ་འ་འདི་རེད་བ། སྔོན་འཇུག་མོ་འ་ཡིག་གིས་འཕུལ་བ་ཡིན་པ། ད་མདོར་ན་དུས་གསུམ་སྤྱི་དང་བའི་གི་ལས་ཚིག་ད་ལྟ་བ་དེའི་སྔོན་འཇུག་ལ། ད་ལྟ་བ་དེའི་སྔོན་དུ་ག་རེ་འཇུག་དགོས་རེད་ཟེར་ན་སྔོན་འཇུག་དེ་ག་རེ་འཇུག་དགོས་རེད་ཟེར་ན་སྔོན་འཇུག་འ་འཇུག་དགོས་ཟེར། འོ་དོན་དག་འདི་རེད་ད། འདི་བྱེད་པ་མོ་ཡིས་འཕུལ་ཟེར་དོན་དག་འདི་རེད་བ། དེ་ནས་གསུམ་པ་དེ་པ་སྡེ་ལས་གཞན་འདས་ཚིག་ཕོ་ཡིས་འཕུལ་ཟེར་དེ་པ་སྡེ་ལས་གཞན་འདས་ཚིག་སྔོན་འཇུག་ཕོ་བ་ཡིག་གིས་འཕུལ་བ་ཡིན་པ། ད་དུས་གསུམ་སྤྱི་དང་བའི་པ་སྡེ་ལས་གཞན་དུ་གྱུར་པའི་འདས་ཚིག་ཆ་ཚང་ཡང་སྔོན་འཇུག་ཕོ་བ་ཡིག་གིས་འཕུལ་བ་ཅིག་ཡིན་དགོས། ད་པ་སྡེ་ཕར་ཕུད་ནས་དེ་མ་ཡིན་པའི་གི་དུས་གསུམ་སྤྱི་དང་བ་ཆ་ཚང་ཡང་སྔོན་འཇུག་ག་རེ་ཡིན་དགོས་རེད་ཟེར་ན་ཕོ་བ་ཡིག་ཡིན་དགོས་ཟེར། ད་མདོར་ན་འོ་འདུག་བྱས་ན། ད་དེ་གསུམ་པོ་དེ་གིས་ག་རེ་བསྟན་དགོས་རེད་ཟེར་ན། དུས་གསུམ་སྤྱི་དང་བའི་གི་དེ་འདུག་བ། དུས་གསུམ་སྤྱི་དང་བའི་གི་འདས་ཚིག་དེ་གི་སྔོན་འཇུག་ཡིན་ན། ག་རེ་ཡིན་པའི་ཁྱབ་པ་ཡོད་རེད་ཟེར་ན་ཕོ་བ་ཡིན་པའི་ཁྱབ་པ་ཡོད། སྔོན་འཇུག་བ་ཡིན་པའི་ཁྱབ་པ་ཡོད། དེ་ནས་དུས་གསུམ་སྤྱི་དང་བའི་གི་མ་འོངས་པ། བྱ་ཚིག་དེ་གི་སྔོན་འཇུག་ཡིན་ན་ག་རེ་ཡིན་པའི་ཁྱབ་པ་ཡོད་ཟེར་ན་ག་ད་གཉིས་པོ་ཡིན་པའི་ཁྱབ་པ་ཡོད་རེད། སྔོན་འཇུག་མ་ནིང་ཡིན་པའི་ཁྱབ་པ་ཡོད། ད་དུས་གསུམ་སྤྱི་དང་བའི་གི་ལས་ཚིག་མ་འོངས་པ་དེ་ཡིན་པ་ཡིན་ན་སྔོན་འཇུག་མ་ནིང་ཡིན་པའི་ཁྱབ་པ་ཡོད་རེད། མ་ནིང་ག་དང་ད་གང་རུང་ཡིན་པའི་ཁྱབ་པ་ཡོད་རེད་མ་གཏོགས་འདི་མོ་ཡིན་པ་དང་ཕོ་ཡིན་པ་ཡོད་མ་རེད་ཟེར། ད་གཉིས་པ་དེ་ག་རེ། བྱེད་ཚིག་སྔོན་འཇུག་མོ་འ་ཡིག་གིས་འཕུལ་བ་ཡིན་པ་ཟེར་དུས། ད་དུས་གསུམ་སྤྱི་དང་བའི་གི་བྱེད་ཚིག་ལས་ཚིག་ད་ལྟ་བ་དེ་སྔོན་འཇུག་ཡིན་ན་ག་རེ་ཡིན་པའི་གི། ད་མོ་འ་ཡིག་ཡིན་པའི་ཁྱབ་པ་ཡོད་རེད་པས་ཟེར་ན་ཁྱབ་པ་ཡོད་མ་རེད། ད་དེ་ཕལ་ཆེ་བ་གཙོ་ཆེ་བ་མང་ཆེ་བ་དེ་མོ་འ་ཡིག་ཡོད། ཡིན་ན་ཡང་བརྗོད་བདེར་བྱེད་ཚིག་མ་ནིང་འགྱུར་ཡང་སྲིད་ཟེར་དུས། དེ་ནི་ཡང་ཁོ་བརྗོད་བདེ་བའི་དབང་དུ་བཏང་ནས་ལས་ཚིག་ད་ལྟ་བ་དེའི་སྔོན་འཇུག་ལ་མ་ནིང་ག་ད་གཉིས་པོ་གང་རུང་ཡང་སླེབས་ཡ་ཡོད་རེད། མ་ནིང་ག་ད་གཉིས་པོ་དེ་ཡང་སྔོན་དུ་འཇུག་ཡ་ཡོད། འཕུལ་ཡ་ཡོད། དེ་ཡིན་པ་སོང་ཙང་དུས་གསུམ་སྤྱི་དང་བའི་གི་ད་ལྟ་བ་དེའི་སྔོན་འཇུག་ལ་མོ་འ་ཡིག་དང་མ་ནིང་ག་ད་གཉིས་བྱས་ནས། དེ་ཡིན་དུས་ཙང་ནི་ག་དང་ད་དང་འ། སྔོན་འཇུག་ལྔ་ཡི་ནང་ནས་ག་དང་ད་དང་འ་འདི་གསུམ་པོ་གང་རུང་ཡིན་པའི་ཁྱབ་པ་ཡོད། འོ་དེ་ཚོ་དུས་གསུམ་སྤྱི་དང་བའི་གི་བྱེད་ཚིག་ལས་ཚིག་ད་ལྟ་བ་དེ་གི་སྔོན་འཇུག་ལ་ག་ད་འ་འདི་གསུམ་པོ་གང་རུང་ཡིན་པས་ཁྱབ་ཟེར། ད་བྱེད་ཚིག་ཟེར་ན་ཡང་འདྲ། ལས་ཚིག་ད་ལྟ་བ་དེ་དུས་གསུམ་སྤྱི་དང་བའི་ལས་ཚིག་ད་ལྟ་བ་དེ་སྔོན་འཇུག་ལ་བ་མ་ཡིན་པའི་ཁྱབ་པ། མ་མ་ཡིན་པའི་ཁྱབ་པ། འདི་གསུམ་པོ་གང་རུང་ཡིན་པའི་ཁྱབ་པ་ཡོད། ཨ་ནི་དུས་གསུམ་སྤྱི་དང་བའི་གི་བྱ་ཚིག་ཟེར་ན་ཡང་འདྲ། ལས་ཚིག་མ་འོངས་པ་དེ་གི་སྔོན་འཇུག་ཡིན་ན་མ་ནིང་ག་ད་གཉིས་པོ་ཡིན་པའི་ཁྱབ་པ། ཨ་ནི་ཕོ་བ་མ་ཡིན་པའི་ཁྱབ་པ། མོ་འ་མ་ཡིན་པའི་ཁྱབ་པ། ད་ཤིན་ཏུ་མོ་ད་ཡོད་ག་རེ་ཡོད་མ་རེད། མ་མ་ཡིན་པ་ཁྱབ་པ། དུས་གསུམ་སྤྱི་དང་བའི་གི་འདས་ཚིག་གི་སྔོན་འཇུག་ཡིན་ན་ག་རེ་ཡིན་པས་ཁྱབ་ཟེར་ན་ཕོ་བ་ཡིན་པས་ཁྱབ། ཁྱེད་ཚོ། མ་ནིང་ག་ད་གཉིས་པོ་གང་རུང་མ་ཡིན་པས་ཁྱབ། མོ་འ་མ་ཡིན་པས་ཁྱབ། ཤིན་ཏུ་མོ་མ་མ་ཡིན་པས་ཁྱབ་པ་ཡོད། འོ་འདུག་བྱས་ནས་ད་གསལ་པོ་གསལ་རྐྱང་བྱེད་དགོས་རེད་ད། ཨ་ནི་ཁོ་པ་སྡེ་དེ་ག་རེ་ཆགས་འགྲོ་གི་རེད་ཟེར་ན། པ་སྡེ་གི་འདས་ཚིག་དེ་ལ་ད་སྔོན་འཇུག་ཡོད་ག་རེ་ཡོད་མ་རེད། དེ་ཡིན་ཙང་ནི་པ་སྡེ་གི་འདས་ཚིག་ལ་སྔོན་འཇུག་ག་རེ་ཡོད་མ་རེད་ད། དེ་ཡིན་ཙང་ནི་དུས་གསུམ་སྤྱི་དང་བའི་གི་འདས་ཚིག་ལ་སྔོན་འཇུག་ཡོད་པ་གཅིག་དང་སྔོན་འཇུག་མེད་པ་གཉིས་ཡོད་རེད་བ། པ་སྡེ་མ་ཡིན་པ་ཆ་ཚང་ལ། པ་སྡེ་ལས་གཞན་དུ་གྱུར་པ་ཆ་ཚང་ལ་སྔོན་འཇུག་ཡོད་རེད། སྔོན་འཇུག་ག་རེ་བཞག་དགོས་རེད། ཕོ་ཡིན་པའི་ཁྱབ་པ་བཞག་དགོས་རེད། ཕོ་བ་ཡིན་པའི་ཁྱབ་པ་བཞག་དགོས་རེད། པ་སྡེ་ཁོ་རང་སླེབས་ཡོང་དུས་པ་སྡེ་དེ་གི་འདས་ཚིག་ལ་སྔོན་འཇུག་ཁོ་རང་ཡོད་མ་རེད། སྔོན་འཇུག་ཁོ་རང་ཡོད་མེད་པ་སོང་ཙང་དེ་ཕོ་མོ་མ་ནིང་ཁོ་རང་བཞག་ཡོད་མ་རེད་བ། དེ་ཡིན་དུས་ཙང་ནི་ད་འདས་ཚིག་སྔོན་འཇུག་ཡོད། སྔོན་འཇུག་ཡོད། དུས་གསུམ་སྤྱི་དང་བའི་གི་འདས་ཚིག་ཅིག་ཡིན་ཙང་ནི་སོང་དེ་སྔོན་འཇུག་ག་རེ་ཡིན་པའི་ཁྱབ་པ་ཆགས་སོང་། ཕོ་བ་ཡིག་ཡིན་པའི་ཁྱབ་པ་ཆགས་སོང་བ། དེ་ཙང་ད་པ་སྡེ་ལ་སྔོན་འཇུག་ཁོ་རང་མེད་དུས་ཙང་ནི་དེ་སྔོན་འཇུག་བརྩི་ཡ་ཁོ་རང་ཡོད་མ་རེད་བ། འོ་འདུག་བྱས་ད་དེ་ཁྱབ་མ་ཁྱབ་ཀྱི་ཐོག་ནས་བརྩིས་ན་འདུག་བྱས་བརྩི། ཨ་ནི་བཞི་པ་དེ་ག་རེ། སྒྲ་གདངས་ཐ་དད་ཡིན་པ། ད་དུས་གསུམ་སྤྱི་དང་བའི་གི་འདས་མ་འོངས་ད་ལྟ་གསུམ་པོ། དུས་གསུམ་པོ་དེ་གི་སྒྲ་གདངས་ངེས་པར་དུ་ཐ་དད་ཡིན་དགོས་རེད། དཔེར་ན། འདི་འདྲ་བོ་ཡིན་པ་ཡིན་ན་ཁ་སང་གོང་དུ་ཞུས་ཡོད་རེད་བ། འཁོར། འཁོར། དཔེར་ན་འདི་འདྲ་འདྲ་བོ་ཡིན་པ་ཡིན་ན་འདི་སྒྲ་གདངས་ཐ་དད་མི་འདུག་བ། འདས་མ་འོངས་ད་ལྟ་གསུམ་ཀ་ལ་འཁོར་འཁོར་འཁོར་ཟེར། འདི་ལ་སྒྲ་གདངས་ཐ་དད་རྩ་བ་ཉིད་ནས་མི་འདུག་བ། ད་དེ་འདྲའི་འདྲ་བོ་མ་ཡིན་པ་བྱས་ནས། ཨ་ནི། དུས་གསུམ་ཀ་ལ་ཡང་ངེས་པར་དུ་སྒྲ་གདངས་དེ་ཐ་དད་ཡོད་དགོས་ཟེར། ད་འདི། དོན་དག་དེ་མཁྱེན་པ་བྱས་ནས་ད་ལྟ་དཔེར་བརྗོད་བྲིས་ཡོང་དུས་འདིའི་ཐོག་ནས་ཡང་གསལ་པོ་ཆགས་འགྲོ་ཞུ་ཆོག་རོ། ལྔ་པ་དེ་ག་རེ། མགོ་ཅན་མེད་ངེས་ཡིན་པ། ད་ད་གིན་གོང་དུ་ཞུས་པ་ནང་བཞིན་རེད། ར་མགོ་ལ་མགོ་ས་མགོ་གསུམ་པོ་དེ་རྩ་བ་ཉིད་ནས་མེད་པར་ངེས་པ་ཡིན་པ། ཁྱབ་པ་ཡིན་པ། དུས་གསུམ་སྤྱི་དང་བ་ཡིན་ན་མགོ་ཅན་མེད་པའི་ཁྱབ་པ་རེད་ད། འོ་འདུག་བྱས་ནས། དེ་ནས་དྲུག་པ་དེ་ག་རེ་ཟེར་ན། བརྗོད་བདེར་བྱེད་ཚིག་སྔོན་འཇུག་མ་ནིང་ག་ད་གཉིས་གང་རུང་དུ་འགྱུར་ཡང་སྲིད་པ་ཡིན་པ། ད་ཡང་། འདི་བྱེད་ཚིག་འདི་ད་གིན་བྱེད་ཚིག་སྔོན་འཇུག་མོ་འ་ཡིག་གིས་འཕུལ་བ་ཟེར་ནས་གཉིས་པ་འདི་འདི་ཞུས་ཡོད་རེད་བ། བྱེད་ཚིག་མོ་ཡིས་འཕུལ་ཟེར་ནས་ཞུས་ཡོད་རེད་དེ། ཡིན་ན་ཡང་དུས་གསུམ་སྤྱི་དང་བའི་གི་བྱེད་ཚིག་ཡིན་ན། ལས་ཚིག་ད་ལྟ་བ་ཡིན་ན། སྔོན་འཇུག་མོ་འ་ཡིག་གིས་འཕུལ་བའི་ཁྱབ་པ་ཡོད་རེད་པས་ཟེར་ན་ཁྱབ་པ་ཡོད་མ་རེད་ད། གང་ཡིན་ཟེར་ན་བྱེད་ཚིག་དེ་སྔོན་འཇུག་མ་ནིང་ག་ད་གཉིས་པོ་གང་རུང་གིས་འཕུལ་བ་ཡིན་པ། གང་རུང་སྔོན་དུ་འཇུག་པ་ཡིན་པ་དེ་འདྲ་ཡང་ཡོད་རེད། འདི་ག་རེ་གི་ཆེད་དུ་རེད་ཟེར་ན་བརྗོད་བདེ་བའི་ཆེད་དུ་ཡིན། མ་ནིང་ག་ད་གཉིས་པོ་འདི་ད་སྔོན་དུ་འཇུག་སོང་བ་ཡིན་ན། མ་ནིང་ག་ད་གཉིས་པོ་གིས་འཕུལ་སོང་བ་ཡིན་ན་བརྗོད་བདེ་པོ་ཡོང་བ་སོང་ཙང་བྱེད་ཚིག་གི་སྔོན་འཇུག་དེ་ཡང་མ་ནིང་ག་ད་གཉིས་པོ་གང་རུང་འགྱུར་འགྲོ་ཡ་དེ་འདྲ་ཡང་ཡོད་རེད་ཟེར། འོ་འདུག་ཅིག་གི་ཐོག་ནས་ད་འདི་ག་རེ་ཟེར་ན་ཁྱད་པར་དྲུག་དུས་གསུམ་སྤྱི་དང་བའི་གི་ཁྱད་པར་དྲུག་དང་པོ་གཉིས་པ་གསུམ་པ་བཞི་བ་ལྔ་བ་དྲུག་པ་ཁྱད་པར་དྲུག་ཡོད། ལས་ཚིག་གང་ཞིག་ཁྱད་པར་དྲུག་ལྡན་ཟེར། འོ་དེ་འདྲ་ཅིག་ལབ་དགོས་རེད་བ། ད་འདི་དུས་གསུམ་སྤྱི་དང་བའི་སྤྱི་ཡོངས་ཀྱི་ཆ་ནས་ཁྱད་པར་དྲུག་ལྡན་ཟེར་རེད་མ་གཏོགས་དུས་གསུམ་སྤྱི་དང་བ་ད་ཁོ་རང་བྱེ་བྲག་ཏུ་བཀར་བཞག་པ་ཡིན་ན་དཔེར་བརྗོད་དེ་ལ་མཚན་གཞི་གཅིག་ལ་བཀར་ནས་བྱེ་བྲག་ཏུ་བཀར་བཞག་པ་ཡིན་ན་ཁྱད་པར་དྲུག་ཀ་ལྡན་པ་ཅིག་ཡོད་རེད་པས་ཟེར་ན་རྩ་བ་ཉིད་ནས་ཡོད་མ་རེད། ལས་ཚིག་གང་ཞིག་ཁྱད་པར་ལྔ་ལྡན་ཟེར་ལབ་དགོས་རེད། འོ་གང་ཡིན་ཟེར་ན་འདི། དང་པོ་གཉིས་པ་གསུམ་པ་བཞི་བ་ལྔ་བ། འདི་ལྔ་འདི་ལྡན་སོང་ཡིན་ན་དེ་འདི། ག་རེ་ཟེར་དྲུག་པ་དེ་བརྗོད་བདེར་བྱེད་ཚིག་མ་ནིང་འགྱུར་ཡང་སྲིད་ཟེར་འདི་ལྡན་གྱི་མ་རེད། དེ་ཡང་། འདི་བརྗོད་བདེར་བྱེད་ཚིག་མ་ནིང་འགྱུར་ཡང་སྲིད་ཟེར་བའི་གི། དུས་གསུམ་བྱེ་བྲག་པ་དེ་དགོངས་དག་དུས་གསུམ་སྤྱི་དང་བ་དེ་སླེབས་སོང་ཡིན་ན་ཡང་འདི་གཉིས་པ་དེ་བྱེད་ཚིག་སྔོན་འཇུག་མོ་འ་ཡིག་གིས་འཕུལ་བ་ཡིན་པ་ཟེར་འདི་ལྡན་གྱི་མ་རེད། དེ་ཡིན་དུས་ཙང་ནས། གཉིས་པ་དེ་ལྡན་ན་དྲུག་པ་དེ་ལྡན་གྱི་མ་རེད། དྲུག་པ་དེ་ལྡན་ན་གཉིས་པ་དེ་ལྡན་གྱི་མ་རེད། དེ་ཡིན་དུས་ཙང་ནས། ཁྱད་པར་ལྔ་ལྡན། བྱེ་བྲག་དངོས་གནས་ལ་བཀར་སོང་བ་ཡིན་ན་ཁྱད་པར་ལྔ་ཡོད་རེད་ད། ཁྱད་པར་ལྔ། དེ་ཡིན་ཙང་ནས། འདི་བྱེད་ཚིག་སྔོན་འཇུག་མོ་འ་ཡིག་གིས་འཕུལ་བ་ཡིན་པ། ད་དུས་གསུམ་སྤྱི་དང་བ་ཡིན་ན་བྱ་ཚིག་སྔོན་འཇུག་མ་ནིང་ག་ད་གཉིས་པོ་གང་རུང་ཡིན་པའི་གང་རུང་གིས་འཕུལ་བ་ཡིན་པའི་ཁྱབ་པ་ཡོད་རེད། པ་སྡེ་ལས་གཞན་འདས་ཚིག་སྔོན་འཇུག་ཕོ་བ་ཡིག་གིས་འཕུལ་བའི་ཁྱབ་པ་ཡོད་རེད། སྒྲ་གདངས་ཐ་དད་ཡིན་པའི་ཁྱབ་པ་ཡོད་རེད། མགོ་ཅན་མེད་ངེས་ཡིན་པའི་ཁྱབ་པ་ཡོད་རེད། དེ་ཡིན་ཙང་ནས་དང་པོ་དང་གསུམ་པ་དང་བཞི་བ་དང་ལྔ་བ། འདི་ལྔ་པོ་དེ་དུས་གསུམ་སྤྱི་དང་བ་ཅིག་ཡིན་ཚར་ནས་བཟུང་སྟེ་ཁྱབ་པ་ཡོད་རེད་བ། ཡིན་ན་ཡང་ད་དུས་གསུམ་སྤྱི་དང་བ་ཅིག་ཡིན་ཚར་ནས་བཟུང་སྟེ་བྱེད་ཚིག་སྔོན་འཇུག་མོ་འ་ཡིག་གིས་འཕུལ་བའི་ཁྱབ་པ་ཡོད་རེད་ཟེར་ན་ཁྱབ་པ་ཡོད་མ་རེད། ག་རེ་བཞག་དགོས་རེད་ཟེར་ན་བརྗོད་བདེར་བྱེད་ཚིག་མ་ནིང་འགྱུར་ཡང་སྲིད་པ་འདི་བཞག་དགོས་རེད་གསུངས། ཡང་དུས་གསུམ་སྤྱི་དང་བ་ཡིན་ན་བརྗོད་བདེར་བྱེད་ཚིག་མ་ནིང་འགྱུར་ཡང་སྲིད་པ་ཡིན་པའི་ཁྱབ་པ་ཡོད་རེད་པས་ཟེར་ན་དེའི་ཁྱབ་པ་ཡོད་མ་རེད། ག་རེ་བཞག་དགོས་རེད་ཟེར་ན་བྱེད་ཚིག་སྔོན་འཇུག་མོ་འ་ཡིག་གིས་འཕུལ་བ་ཡིན་པ་འདི་ཡོད་རེད་ཟེར། འོ་འདི་གཉིས་པོ་འདི་ད་གཅིག་ལྡན་ན་གཅིག་ལྡན་གྱི་མ་རེད། དེ་ཡིན་དུས་ཙང་ནས་འདི་ལྡན་སོང་བ་ཡིན་ན་འདི་མ་ལྡན་པ་སོང་ཙང་ཨ་ནི་ཡང་ཁྱད་པར་ལྔ་མ་གཏོགས་ཡོད་མ་རེད། ཡང་འདི་ལྡན་སོང་བ་ཡིན་དྲུག་པ་འདི་ལྡན་སོང་བ་ཡིན་ན་གཉིས་པ་འདི་ལྡན་གྱི་མ་རེད། དེ་ཡིན་དུས་གཅིག་གཉིས་གསུམ་བཞི་ལྔ་ཁྱད་པར་ལྔ་ཟེར། བྱེ་བྲག་ཏུ་བཀར་སོང་ཡིན་ན་ལས་ཚིག་གང་ཞིག་ཁྱད་པར་ལྔ་ལྡན་ཟེར་བ་དང་། ད་སྤྱི་ཡོངས་ནས་དུས་གསུམ་སྤྱི་དང་བ་ཁོ་རང་སྤྱི་འཇམ་པའི་སྒོ་ནས་ཞུས་པ་ཡིན་ན་ད་ཁྱད་པར་དྲུག་པོ་དེ་དེ་འདྲའི་ཅིག་ནས་མར་རྩིས་ཤེས་པ་དེ་འདྲའི་ཅིག་ནས་ཞུ་དགོས་ཀྱི་རེད། ད་དེ་འདྲའི་ཅིག་ནས་མཁྱེན་པ་གནང་དགོས་ཀྱི་རེད། ད་ད་ལྟ་གཙོ་བོ་དུས་གསུམ་སྤྱི་དང་བའི་གི་སྡོམ་བྱང་དེ་འགྲེལ་བཤད་ཞུས། འདིའི་རྗེས་སུ་ཁྱད་པར་དྲུག་པོ་དེ་མར་འགྲེལ་བཤད་ཞུས་ནས་ད་དེའི་རྗེས་སུ་དུས་གསུམ་སྤྱི་དང་བའི་གི་མཚན་གཞི་བྱེ་བྲག་ལ་བཀར་ནས་དུས་གསུམ་སྤྱི་དང་བའི་གི་ནང་གསེས་ཀྱི་དབྱེ་བ་གསུམ་པོ་དེ་མར་རེ་རེ་བཞིན་དུ་མར་ཞུས་ནས་ཨ་ནི་དེ་མཚན་གཞི་ལ་མཛུབ་མོ་བཙུགས་ནས་ཨ་ནི་དེ་ལྟ་བུའི་གི་ཁྱད་པར་དྲུག་པོ་དེ་ལྡན་སྟངས་ལྡན་ཚུལ་དང་ཨ་ནི་ཁྱད་པར་དྲུག་པོ་དེ་གི་དོན་དག་དེ་བཀྲ་ལམ་མེ་བྱས་ནས་མར་ཡོང་བ་ཅིག་ད་ཆགས་འགྲོ་གི་རེད། ད་ད་ལྟ་གོང་དུ་དུས་གསུམ་སྤྱི་དང་བའི་གི་སྡོམ་བྱང་དང་སྡོམ་བྱང་དང་འབྲེལ་ནས་དུས་གསུམ་སྤྱི་དང་བའི་གི་ཁྱད་པར་དྲུག་པོ་དེ་རེ་རེ་བཞིན་དུ་ཞུས་རྗེས་མདོར་བསྡུས་ན་དུས་གསུམ་སྤྱི་དང་བའི་གི་གོ་དོན་འདི་ཞུས་གྲུབ་ནས་ད་གཉིས་པ་དུས་གསུམ་སྤྱི་དང་བའི་གི་ནང་གསེས་ཀྱི་སྡེ་ཚན་གྱི་དབྱེ་བ་དང་དེ་དང་འབྲེལ་ནས་གོང་གི་སྡོམ་བྱང་ཟེར་ན་འདྲ་གོ་དོན་ཁྱད་པར་དྲུག་པོ་འདི་མར་འགྲེལ་བཤད་ཞིབ་ཆ་ཅིག་མར་ཞུ་ཡ་ཡིན། ད་དུས་གསུམ་སྤྱི་དང་བ་འདི་ལ་ནང་གསེས་དབྱེ་བ་ཕྱེ་ཡོང་དུས་སྡེ་ཚན་མི་འདྲ་བ་རིགས་གསུམ་སླེབས་ཡོང་གི་ཡོད། ད་འདི་གོ་དོན་འདི་གཞི་བཞག་བྱས་ནས་འདི་སྡོམ་བྱང་འདི་གཞི་བཞག་བྱས་ཡོང་དུས། སྡེ་ཚན་དང་པོ་དེ་བྱ་ཚིག་མ་ནིང་དང་བྱེད་པ་མོ་ཡིས་འཕུལ་ཞིང་འདས་ཚིག་ཕོ་ཡིས་འཕུལ་བ། སྡེ་ཚན་གཉིས་པ་པ་སྡེ་བྱ་ཚིག་མ་ནིང་དང་བྱེད་པ་མོ་ཡིས་འཕུལ་ཞིང་འདས་ཚིག་སྔོན་འཇུག་མེད་པ། སྡེ་ཚན་གསུམ་པ་བརྗོད་བདེར་བྱེད་ཚིག་མ་ནིང་འགྱུར་ཡང་སྲིད་པ་བཅས་སོ། ད་གསུམ་ཡོད་པའི་ནང་ནས་ད་ལྟ་སྐབས་སུ་བབ་པ། ཐོག་མ་དེ་ལ་དུས་གསུམ་སྤྱི་དང་བའི་གི་སྡེ་ཚན་དང་པོ། བྱ་ཚིག་མ་ནིང་དང་བྱེད་ཚིག་མོ་ཡིས་འཕུལ་ཞིང་འདས་ཚིག་ཕོ་ཡིས་འཕུལ་བ། ཨོ་ད་དེ་འདྲའི་གི་ཡང་དུས་གསུམ་སྤྱི་དང་བའི་གི་སྡེ་ཚན་དང་པོ་དེ་འདི་ཆགས་བསྡད་ཀྱི་ཡོད། ད་ད་ལྟ་གོང་དུ་ཨ་ནི་འདི་བྱ་ཚིག་ཟེར་དེ་ག་བ་ལ་གོ་དགོས་རེད། འདི་བྱེད་ཚིག་ཟེར་དེ་ག་བ་གོ་དགོས་རེད། གོང་དུ་ཞུས་གྲུབ་པ་ནང་བཞིན་བྱས་ནས་ཁྱེད་རྣམ་པ་གི་གསལ་པོ་གསལ་རྐྱང་མགོ་རྙོག་མེད་པའི་ཐོག་ནས་མཁྱེན་པ་བྱེད། ད་དེ་ལ་བྱ་ཚིག་མ་ནིང་བྱེད་ཚིག་མོ་ཡིས་འཕུལ་ཟེར་འདུག་བ། བྱ་ཚིག་མ་ནིང་བྱེད་པ་མོ་ཡིས་འཕུལ། ཨོ་ད་དེ་ལ་འདས་ཚིག་ཕོ་ཡིས་འཕུལ་ཟེར་དུས། འདས་ཚིག་ཕོ་ཡིས་འཕུལ་ཟེར་དེ་རེད། ད་པ་སྡེ་ལས་གཞན་འདས་ཚིག་ཕོ་ཡིས་འཕུལ། ད་པ་སྡེ་ལས་གཞན་དུ་གྱུར་པ་ལབ་མ་དགོས་པ་བྱས་འདས་ཚིག་ཕོ་ཡིས་འཕུལ། ད་འདིའི་སྡེ་ཚན་དང་པོ་དེ་ག་རེ་ཆགས་འདུག་ཟེར་ན། པ་སྡེ་ཡིན་པ་དང་པ་སྡེ་མ་ཡིན་པ་གཉིས་ཀྱི་ནང་ནས་དུས་གསུམ་སྤྱི་དང་བ་དང་གཉིས་ནི་ངེས་འགྲོ་གི་རེད་བ། དེ་པ་སྡེ་མ་ཡིན་ག་རེ་ཟེར། པ་སྡེ་མ་ཡིན་པ་པ་སྡེ་ལས་གཞན་དུ་གྱུར་པའི་གི་སྡེ་ཚན་ཡིན། ད་པ་སྡེ་ལས་གཞན་འདས་ཚིག་ཕོ་ཡིས་འཕུལ་ཟེར་ཏེ་པ་སྡེ་ལས་གཞན་དུ་གྱུར་པའི་སྡེ་ཚན་ཟེར་ད་འདི་རེད། དེ་ནང་ལ་པ་སྡེ་རྩ་བ་ཉིད་ནས་མི་འདུག་བ། པ་སྡེ་ཟེར་དུས་པ་ཕ་བ་མ། འདི་བཞི་པོ་འདི་ལ་པ་སྡེ་ཟེར་དགོས་རེད་བ། པ་ཡི་སྡེ་ཚན། ད་འདི་ཚོ་ཆ་ཚང་པ་ཡི་སྡེ་ཚན་མ་ཡིན་པ་རྐྱང་རྐྱང་ཆགས་དུས་འདི་ནི་པ་སྡེ་ལས་གཞན་དུ་གྱུར་པའི་ཨ་ནི་འདས་ཚིག་འདི་ཕོ་ཡིས་འཕུལ་བ། ད་འདི་སྡེ་ཚན་གཅིག་བྱས། ད་འདི་ལ་ཡང་། མ་འོངས་པ་ད་ལྟ་བ་འདས་པ་སྐུལ་ཚིག་ མ་འོངས་པ་ཟེར་དུས་འདི་བྱ་ཚིག་འདི་ལ་གོ་ཡ་རེད། ད་ལྟ་བ་ཟེར་དུས་འདི་བྱེད་ཚིག་ལ་གོ་ཡ་རེད། འདས་པ་ཟེར་དུས་འདི་འདས་ཚིག་འདི་ལ་གོ་ཡ་རེད། ད་སྐུལ་ཚིག་འདི་དེ་སྦྱར་བཞག་ད་ཡང་སྐུལ་ཚིག་འདི་སྦྱར་དགོས་རེད་མ་གཏོགས་སྐུལ་ཚིག་འདི་ཕར་གཡུག་བཞག་པ་ཡིན་ན་ཡང་སྐུལ་ཚིག་གི་དག་ཆ་ངེས་ཆ་མེད་པ་ཆགས་འགྲོ་གི་རེད་བ། འོ་དེ་ཡིན་ཙང་ནི་སྐྱོན་སླེབས་ཀྱི་རེད། ད་དེ་འདུག་བ། བྱ་ཚིག་མ་ནིང་ཟེར། ད་བྱ་ཚིག་འདི་མ་ནིང་སྔོན་འཇུག་མ་ནིང་ག་ད་གཉིས་པོ་གང་རུང་གིས་ཕུལ་དགོས། ད་བྱ་ཚིག་ཟེར་དུས་མ་འོངས་པ། མ་འོངས་པ་འདི་ག་རེ། བདག་བཞག་བཟུང་དགག་དགོས་འགབ་ཟེར་འདི་ཚང་མ་མ་འོངས་པ་བྱས། ད་ལྟ་བ་དེ་འདོགས་འཇོག་འཛིན་འགོག་དགོས་འགེབས་ཟེར་ད་ལྟ་བ། འདས་པ་དེ་ལ་བལྟ་བཞག་བཟུང་བཀག་བཀོད་བཀབ་ཟེར་འདས་པ། སྐུལ་ཚིག་དེ་ལ་ཐོག་ཞོག་བཟུང་ཁོག་ཁོད་ཁོབ་ཟེར་ནས་སྐུལ་ཚིག་ཟེར་ནས། ད་དེ་ལ་ད་དང་པོ་དེ་བྱ་ཚིག་འདིའི་དབང་དུ་བཏང་བཞག་ན། བྱ་ཚིག་མ་ནིང་བྱེད་ཚིག་མོ་ཡིས་ཕུལ་ཞིང་འདས་ཚིག་ཕོ་ཡིས་ཕུལ་བ་ཏག་ཏག་ཆགས་བསྡད་རེད། བྱ་ཚིག་དེ་ག་རེ། གའོ་ད་ག་ས་བདག་ཟེར་དེ་བྱ་ཚིག་ཆགས་བསྡད་རེད། དེ་ལྟ་བུའི་གི་མ་འོངས་པའི་གི་ལས་ཚིག་དེ་སྔོན་འཇུག་མ་ནིང་གིས་ཕུལ་ཡོད། སྔོན་འཇུག་ག་བ་འདུག་འདི་སྔོན་འཇུག་དེ་འདུག་བ། འདི་ནི་སྔོན་འཇུག་མ་ནིང་ག་རེ། ག་དང་ད་གཉིས་ཀྱི་ནང་ནས་སྔོན་འཇུག་མ་ནིང་དང་པོ་ག་དེ་གིས་ཕུལ་འདུག་བ། འདི་ནི་བྱ་ཚིག་མ་ནིང་ཟེར་དེ་ཏག་ཏག་ཁོ་ར་འདི་གི་རེད་འདི་ལ། དེའི་རྗེས་སུ་ད་འདི་བདག་འདི་གི་བྱེད་ཚིག་འདི་ག་རེ་ཟེར་ན་འདོགས་རེད་བ། འདི་ནི་འདོགས་འདི་ནི་མོ་ཡིས་ཕུལ་བ། སྔོན་འཇུག་མོ་ག་རེ། འ་དེ་ཏག་ཏག་ཁོ་ར་ཕུལ་འདུག་བ། འདི་ནི་ཙ་ནི་འདི་བྱེད་ཚིག་དེ་མོ་འ་ཡིག་གིས་ཕུལ་བ་ཏག་ཏག་ཁོ་རང་ལྡན་སོང་བ། དེའི་རྗེས་སུ་འདས་ཚིག་ཕོ་ཡིས་ཕུལ། ད་བདག་དང་འདོགས་ཟེར་ཡ་དེ་གི་འདས་ཚིག་ག་རེ་ཟེར་ན་བཏགས་ཟེར་ཡ་དེ་རེད་བ། དེ་ལྟ་བུའི་གི་འདས་ཚིག་བཏགས་དེ་ཕོ་སྔོན་འཇུག་ཕོ་བ་ཡིག་གིས་ཕུལ་ཡོད། ཏག་ཏག་ཁོ་ར་འདུག་བ། དེ་འདི་སྔོན་འཇུག་མ་ནིང་ག་རེད། འདི་སྔོན་འཇུག་མོ་འ་རེད། འདི་སྔོན་འཇུག་ཕོ་བ་རེད། འདི་སྔོན་འཇུག་ཕོ་རེད། འདི་སྔོན་འཇུག་མོ་རེད། འདི་སྔོན་འཇུག་མ་ནིང་ཡིན། ད་སྐུལ་ཚིག་ལ་ཇུས་གཏོགས་ཡོད་མ་རེད། སྐུལ་ཚིག་ལ་མང་ཆེ་བ་ལ་སྔོན་འཇུག་དེ་སླེབས་ཀྱི་ཡོད་མ་རེད་བ། དེ་ཡིན་པ་སོང་ཙང་སྐུལ་ཚིག་ལ་ཇུས་གཏོགས་གནང་གི་མེད་ཟེར། རྒྱུ་མཚན་འདི་ཆགས་བསྡད་ཡོད་རེད། ད་སྐུལ་ཚིག་ཡིན་ན་སྔོན་འཇུག་རྩ་བ་ཉིད་ནས་མེད་པའི་ངེས་པ་ཡོད་རེད་པས་ཟེར་ན་ཡོད་མ་རེད། སྐུལ་ཚིག་ཡིན་པ་ལ་སྔོན་འཇུག་ཡིན་པ་ཡང་དེ་འདྲའི་གང་ལ་གང་འཚམ་སླེབས་བསྡད་ཀྱི་ཡོད་རེད། ཡིན་ན་ཡང་ད་ཕལ་ཆེ་བ་དང་མང་ཆེ་བའི་དབང་དུ་བཏང་བཞག་ན་སྐུལ་ཚིག་ལ་སྔོན་འཇུག་མེད་པ་དེ་ཤས་ཆེ་བ་མང་ཆེ་བ་ཡིན་པ་སོང་ཙང་ད་དེ་ལ་འདི་ཡིན་པ་སོང་ཙང་སྐུལ་ཚིག་འདི་ལ་ད་ཇུས་གཏོགས་བྱེད་ཀྱི་མེད། ཇུས་གཏོགས་མི་བྱེད་པའི་རྒྱུ་མཚན་དེ་རེད། ཡིན་ན་ཡང་སོ་སོ་གི་དཔེར་བརྗོད་བྲིས་པ་དང་སོ་སོ་གི་སྦྱོང་བརྡར་བྱེད་པའི་སྐབས་སུ་སྐུལ་ཚིག་འདི་ངེས་པར་དུ་བྲིས་དགོས་རེད་མ་གཏོགས་དེ་ནི་ཡང་ཁོ་སྐུལ་ཚིག་གི་དག་ཆ་ལ་ངེས་ཆ་མི་སླེབས་ཀྱི་སྐྱོན་སླེབས་ཀྱི་རེད་བ། འོ་དེ་ཡིན་པ་སོང་ད་དེ་ལྟ་བུའི་གི་བདག་འདོགས་བཏགས་ཐོག་ཟེར་གི་འདི་དུས་གསུམ་འདི་གི་དབང་དུ་བཏང་ན། མ་འོངས་པ་ད་ལྟ་བ་འདས་པ་འདི་དུས་གསུམ་གྱི་དབང་དུ་བཏང་ན་འདི་དུས་གསུམ་ག་རེ་ཟེར་ན། སྤྱི་བཏང་བ་དང་བྱེ་བྲག་པ་དང་ཐོར་བུ་དང་ཁྱབ་མཉམ་གསུམ་གྱི་ནང་ནས་དུས་གསུམ་སྤྱི་བཏང་བ་ཡིན། སྤྱི་བཏང་བ་ལ་ཡང་སྡེ་ཚན་གསུམ་ཡོད་པའི་ནང་སྡེ་ཚན་དང་པོ་བྱ་ཚིག་མ་ནིང་དང་བྱེད་ཚིག་མོ་ཡིས་ཕུལ་ཚིག་འདས་ཚིག་ཕོ་ཡིས་ཕུལ་བའི་གི་སྡེ་ཚན་ཆགས་བསྡད་ཀྱི་ཡོད། ད་དེ་དུས་ད་ཁྱད་པར་དྲུག་པོ་དེ་འདིའི་སྟེང་དུ་བརྩིས་ན་ཏག་ཏག་ཁོ་ར་ལྡང་གི་རེད། ཁྱད་པར་དྲུག་ཟེར་ན་འདྲ། ད་ཁྱད་པར་ལྔ་དེ། བྱེ་བྲག་ཏུ་བཀར་ན་ལྔ་ལྡང་གི་རེད་ཞུ་ཡོད་དེ། ད་བྱ་ཚིག་མ་ནིང་བྱེད་པ་མོ་ཡིས་ཕུལ། པ་སྡེ་ལས་གཞན་འདས་ཚིག་ཕོ་ཡིས་ཕུལ། སྒྲ་གདངས་ཐ་དད་མགོ་ཅན་མིན་ངེས་ལ། བརྗོད་འདས་བྱེད་ཚིག་མ་ནིང་འགྱུར་ཡང་སྲིད་ཟེར་ཡོང་དུས། ད་བྱ་ཚིག་མ་ནིང་གིས་ཕུལ་བ་ཏག་ཏག་ཁོ་རང་། བྱ་ཚིག་མ་འོངས་པ་དེ་མ་ནིང་ག་ཡིས་ཕུལ་སོང་བ་ཏག་ཏག་དེ། ཁྱད་པར་དང་པོ་དེ་ལྡན། གཉིས་པ་ག་རེ། བྱེད་པ་མོ་ཡིས་ཕུལ་ཟེར་དུས་བྱེད་པ་ད་ལྟ་བ་དེ་མོ་འ་ཡིག་གིས་ཕུལ་སོང་བ་ཏག་ཏག་ཁོ་རང་ལྡན་སོང་བ་གཉིས་པ་དེ་ལྡན། གསུམ་པ་ག་རེ། པ་སྡེ་ལས་གཞན་འདས་ཚིག་ཕོ་ཡིས་ཕུལ་ཏག་ཏག་ཁོ་རང་དེ་པའོ་ཏ་ག་ས་བཏགས་ཟེར་དུས་པ་སྡེ་ལས་གཞན་དུ་གྱུར་པའི་གི་འདས་ཚིག་རེད་བ། དེ་ཏ་སྡེ་རེད་འདུག་བ། ཏ་འདུག་བ། དེ་ནི་ཏ་སྡེ་ཡི་གི་སྡེ་ཚན་ཡིན་པ་སོང་ཙང་དེ་པ་སྡེ་ལས་གཞན་དུ་གྱུར་པའི་འདས་ཚིག་ཆགས་ཏེ་དེ་སྔོན་འཇུག་ཕོ་བ་ཡིས་ཕུལ་སོང་བ། དེ་ནི་ཁྱད་པར་གསུམ་པ་དེ་ལྡན། ད་ཁྱད་པར་བཞི་པ་སྒྲ་གདངས་ཐ་དད་ཟེར། ད་སྒྲ་གདངས་ཐ་དད་འདུག་མི་འདུག་གཟིགས་དགོས་རེད། ད་མ་འོངས་པ་ལ་གའོ་ད་ག་ས་བདག་ཟེར་དགོས་འདུག་བ། སྒྲ་གདངས་དེ་མར་བཅོས་ཡོང་དུས་བདག་ཟེར་དགོས། ཨ་ནི་ད་ལྟ་བ་དེ་ལ་འདོགས་ཟེར་དགོས། འདས་པ་ལ་བཏགས་ཟེར་དགོས། དེ་ཡིན་དུས་ཙ་ནི་དུས་གསུམ་ཀ་ཡང་དུས་མ་འོངས་པ་ད་ལྟ་བ་འདས་པ་ཡང་ན་བྱ་ཚིག་བྱེད་ཚིག་འདས་ཚིག་འདི་གསུམ་ཀ་ཡང་སྒྲ་གདངས་ག་རེ་འདུག་རྦད་ཁ་ཁ་རེད་འདུག་བ། འདིའི་སྒྲ་གདངས་ལས་འདི་ཁ་ཁ་ཆགས་བསྡད་རེད། འདིའི་སྒྲ་གདངས་ལས་འདས་ཚིག་གི་སྒྲ་གདངས་ཁ་ཁ་ཆགས། འདས་ཚིག་གི་སྒྲ་གདངས་ལས་ད་ལྟ་བ་དང་མ་འོངས་པའི་སྒྲ་གདངས་ཁ་ཁ། ད་གསུམ་ཀ་ཡང་ཁ་ཁ་ཆགས་པ་རེད། སྒྲ་གདངས་གཅིག་པ་གཅིག་སླེབས་ན་འགྲིག་གི་ཡོད་མ་རེད། ད་མ་འོངས་པ་དང་ད་ལྟ་བ་ཡང་སྒྲ་གདངས་གཅིག་པ་སླེབས་བསྡད་ན་སླེབས་པ་ལ་འདས་ཚིག་སྒྲ་གདངས་ཐ་དད་ཡིན་པ་ཙམ་གྱིས་སྒྲ་གདངས་ཐ་དད་ཆགས་ཀྱི་རེད་པས་ཟེར་ན་ཆགས་ཀྱི་མེད། གསུམ་ཀ་ཡང་ཕན་ཚུན་སྒྲ་གདངས་ཐ་དད་ཡིན་དགོས། ཡིན་དུས་ཙ་ནི་བདག་འདོགས་བཏགས་ཏག་ཏག་ཁོ་རང་སྒྲ་གདངས་ཐ་དད་ཆགས་སོང་བ། ད་བཞི་པ་དེ་ལྡན། ལྔ་པ་དེ་ག་རེ། མགོ་ཅན་མིན་ངེས་ལ། ད་དེ་ལ་མགོ་ཅན་རྩ་བ་ཉིད་མི་འདུག་བ། ར་མགོ་ལ་མགོ་ས་མགོ་གང་ཡང་ཡོད་མ་རེད། དེ་འདུག་མགོ་ཅན་རྩ་བ་ཉིད་ནས་མེད་པ། ད་འདི་གཉིས་པ་བྱེད་པ་མོ་ཡིས་ཕུལ་བ་ཟེར་ནས་བྱེད་པ་མོ་འ་ཡིག་གིས་ཕུལ་བ་ཟེར་ཏེ་ལྡན་ཚར་ནས་བཟུང་སྟེ་ད་དྲུག་པ་བརྗོད་བདེར་བྱེད་ཚིག་མ་ནིང་འགྱུར་ཡང་སྲིད་ཟེར་ཏེ་ལྡང་གི་རེད་པས་ཟེར་ན་ད་ལྡང་གི་མ་རེད། འདི་ལ་ཁྱད་པར་དྲུག་པ་དེ་ལྡན་ཡོད་མ་རེད། འདི་དུས་ཁྱད་པར་ལྔ་ལྡན། ལས་ཚིག་གང་ཞིག་ཁྱད་པར་ལྔ་ལྡན་བྱེ་བྲག་ཏུ་བཀར་ན་དེ་འདྲ་ཆགས་ཀྱི་རེད། འདི་ཡང་ཁོ་འདི་བརྗོད་བདེར་བྱེད་ཚིག་མ་ནིང་འགྱུར་ཡང་སྲིད་ཟེར་དུས་ཁོ་དཔེར་བརྗོད་གཞན་པ་ཅིག་གི་ཐོག་ནས་དུས་གསུམ་གྱི་ ཁོ་རང་ཁ་ཁ་ཅིག་གི་ཐོག་ནས་ཞུ་དགོས་རེད་མ་གཏོགས། ཡང་འདི་ད་ལྟ་བ་འདི་ཨའུ་དྷ་ནའུ་དོ་ག་ས་དོ་ཟེར་དེ་ཁོ་བརྗོད་བདེ་པོ་ཡོང་ཡ་གི་ཆེད་དུ་མ་ནིང་ག་ད་གཉིས་པོ་གང་རུང་གིས་ཕུལ་བ་བྱས། གའུ་དྷ་ན་རོ་དོ་ག་ས་དོ་ཟེར་ཡ་འགྲོ། ཡང་ན་དའུ་དྷ་ན་རོ་དོ་ག་ས་དོ་ཟེར་དེ་འདྲས་ལ་འགྱུར་འགྲོ་ཡ་སྲིད་ཀྱི་རེད་ཟེར། དེ་འདྲས་ལ་གོ་ཡ་རྩ་བ་ཉིད་ནས་ཡོད་མ་རེད། ད་འདི་གོ་སོང་ན་འགྲིག་གི་མ་རེད། འདི་ཡིན་པ་སོང་ཙང་བརྗོད་བདེར་བྱེད་ཚེ་མ་ནིང་འགྱུར་ཡང་སྲིད་ཟེར་དེ་ཡང་ཁོ་རང་སྡེ་ཚན་གསུམ་པ་དེ་སླེབས་ཡོང་གི་རེད། ཁོ་ཁ་ཁ་ཅིག་བཞག་འདི་ཡིན་དུས་ཙང་ནི་འདི་ཁྱད་པར་ལྔ་ཏག་ཏག་ལྡན་གྱི་རེད། དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ། ལྔ་ཏག་ཏག་ལྡན་སོང་ཨ། ད་ཡང་བརྗོད་བདེར་བྱེད་ཚེ་མ་ནིང་འགྱུར་ཡང་སྲིད་ཟེར་དེ་ལྡན་སོང་ཡིན་ན་འདི་ཁྱད་པར་གཉིས་པ་དེ་ལྡན་གྱི་མ་རེད་ཟེར། འོ་འདུག་བྱས་ད་འདི། སྡོམ་བྱང་འདི་གི་ད་མཚན་གཞི་གི་དཔེར་བརྗོད་ཀྱི་ལམ་ནས་འགྲེལ་བཤད་ཞུ་བྱ་བ་ནི་འདི་གཙང་མ་གཙང་རྐྱང་ཅིག་ཆགས་འགྲོ་གི་འདུག་ད་དེ་ག་ནང་བཞིན་རིགས་བསྒྲེས་ནས་ད་འདི་བཞག་འཇོག་བཞག་ཞོག་ཟེར་ན་ནི་བྱ་ཚིག་མ་ནིང་གིས་ཕུལ་བ་ཡིན་པ་ཏག་ཏག་འདུག་བ། བྱ་ཚིག་མ་ནིང་ག་རེ་ག་ཡིས་ཕུལ་བ་ཡིན་པ། ཨ་ནི་བྱེད་ཚིག་དེ་མོ་འ་ཡིག་གིས་ཕུལ་བ་ཡིན་པ་ཏག་ཏག་འདུག་བ། ཨ་ནི་འདས་ཚིག་དེ་ཕོ་བ་ཡིག་གིས་ཕུལ་བ་ཡིན་པ་བཞག་ཟེར་ནས་ཏག་ཏག་ཁོ་ར་ཡོད་རེད། དེ་ག་ནང་བཞིན་བྱས་ནས་འདི་བཟུང་ཟེར་དུས་བྱ་ཚིག་མ་ནིང་ག་ཡིས་ཕུལ་བ་ཡིན་པ། དེ་ནས་འདི་འཛིན་ཟེར་དུས་བྱེད་ཚིག་མོ་འ་ཡིག་གིས་ཕུལ་བ་ཡིན་པ། ཨ་ནི་འདི་བཟུང་ཟེར་དུས་འདས་ཚིག་དེ་ཕོ་བ་ཡིག་གིས་ཕུལ་བ་ཡིན་པ། ད་དེ་ཡིན་དུས་འདི། དང་པོ་གཉིས་པ་གསུམ་པ་དེ་ཆ་ཚང་ག་རེ་ཆགས་བསྡད་ཟེར་ན་སྔོན་འཇུག་མ་ནིང་གི་ནང་ནས་སྔོན་འཇུག་བ། སྔོན་འཇུག་ག། སྔོན་འཇུག་ག་ཡིན་པ། སྔོན་འཇུག་མ་ནིང་གཉིས་ཡོད་པའི་ནང་ནས་ག་ཡིག་གིས་ཕུལ་བ་ཡིན་པ་རེད་བ། ད་དེའི་རྗེས་སུ་ཡང་ད་ཡིག་གིས་ཕུལ་བ་ཡང་དབང་དུ་བཏང་བྱས་ན་དེ་འདུག་བ། བྱ་ཚིག་མ་ནིང་གིས་ཕུལ་བ་ཡིན་པ་ཏག་ཏག་འདུག་བ། མ་ནིང་ག། ཨ་ནི་བྱེད་ཚིག་མོ་ཡིས་ཕུལ་བ་ཡིན་པ་འ་ཏག་ཏག་འདུག་བ། ཨ་ནི་འདས་ཚིག་ཕོ་ཡིས་ཕུལ་བ་ཡིན་པ་བཀག་ཟེར་དུས་བ་ཏག་ཏག་འདུག་བ། དེ་ག་ནང་བཞིན་བྱས་ནས་འདི་ལ་ཡང་རིགས་བསྒྲེས་ནས་བྱ་ཚིག་མ་ནིང་ཨ་ནི་བྱེད་པ་མོ་ཡིས་ཕུལ། པ་སྡེ་ལས་གཞན་འདས་ཚིག་ཕོ་ཡིས་ཕུལ། བྱ་ཚིག་མ་ནིང་ཨ་ནི་བྱེད་པ་མོ་ཡིས་ཕུལ། པ་སྡེ་ལས་གཞན་འདས་ཚིག་ཕོ་ཡིས་ཕུལ། འོ་འདུག་བྱས་ནས་ད་འདི་སྡེ་ཚན་དེ་རེད། ད་འདི་སྡེ་ཚན་དང་པོ་དེ་ཏག་ཏག་ལྡན་གྱི་འདུག་བ། ད་འདི་བྱ་ཚིག་མ་ནིང་བྱེད་པ་མོ་ཡིས་པ་སྡེ་ལས་གཞན་འདས་ཚིག་ཕོ་ཡིས་ཕུལ་ཟེར་ཏེ་ཁྱད་པར་གསུམ་པོ་དེ་འདི་ཆ་ཚང་ལ་ལྡན་སོང་བ། འོག་མ་དེ་ཚོ་ཆ་ཚང་ལ་ལྡན། ད་བཞི་པ་དེ་ག་རེ། སྒྲ་གདངས་ཐ་དད་ཟེར་རེད། ད་སྒྲ་གདངས་ཐ་དད་ཡང་ཚང་མ་ལ་ལྡན་གྱི་རེད། འདི་བཞག་ཟེར་རེད། འདི་ལ་འཇོག་ཟེར་རེད། འདི་ལ་བཞག་ཟེར། འདི་སྒྲ་གདངས་ཐ་དད་འདུག་བ། ད་འདི་འདྲ་བོ་ཡིན་པ་ཡིན་ན་འདི་གཉིས་ལས་རྦད་སྒྲ་གདངས་ཐ་དད་རེད། མིང་གཞི་བྱ་ཡི་སྒྲ་གདངས་ལས་ཡོང་ན་རྦད་ཐ་དད་རྙོག་དྲ་མི་འདུག་བ། ད་འདི་བཞག་ཟེར་ཡ་འདི་དང་འདི་བཞག་ཟེར་ཡ་གཉིས་པོ་འདི་ལ་ཡང་སྒྲ་གདངས་ཐ་དད་ཨེ་ཡོད་ཟེར་ན་སྒྲ་གདངས་ཐ་དད་ཡོད་རེད། ད་ང་རང་ཚོའི་སྒྲ་གདངས་ཁ་ཤས་ཀྱིས་མ་ཐོན་པ་རེད་མ་གཏོགས་སྒྲ་ཉམས་ནས་མ། སྒྲ་གདངས་ཐ་དད་100%ཡོད་རེད། གང་ཡིན་ཟེར་ན་འདི་སྔོན་འཇུག་འདི་ཕོ་བ་རེད་བ། འདི་སྔོན་འཇུག་འདི་མ་ནིང་ག་ཡིན་དུས་འདི་ཕོ་བ་འདི་སྒྲ་དྲག་པ་ཐོན་དགོས་རེད། འདི་སྔོན་འཇུག་མ་ནིང་ག་འདི་སྒྲ་རན་པ་ཙམ་གྱིས། ཕོ་ལས་ཀྱང་སྒྲ་ཞན་པ། མོ་ལས་སྒྲ་ཅུང་ཟད་དྲག་པ། འདི་ཙ་ནི་སྒྲ་གདངས་རན་པ་ཙམ་གྱིས། སྒྲ་དྲག་ཞན་རན་པ་ཙམ་གྱིས་ཐོན་དགོས་རེད་བ། འདི་ཡིན་པ་སོང་ཙང་འདི་བཞག་ཟེར་དུས་སྒྲ་དྲག་པ་ཐོན་དགོས་རེད། འདི་བཞག་ཟེར་དུས་སྒྲ་རན་པ་ཙམ་གྱིས་ཐོན་དགོས་རེད། དེ་ཡིན་དུས་ཙ་ནི་འདི་གསུམ་ཀ་ལ་ཡང་སྒྲ་གདངས་ཐ་དད་ཡོད་ལབ་དགོས་རེད། སྒྲ་གདངས་ཐ་དད། ཨ་ནི་དེ་ག་ནང་བཞིན་བྱས་ནས་བཟུང་འཛིན་བཟུང་འདི་གཉིས་ཡང་གཅིག་པ་རེད་ད། འདི་ལ་སྒྲ་གདངས་དམན་པ་བྱས། འདི་ལ་སྒྲ་གདངས་དྲག་པ་ཐོན་དགོས་རེད། སྒྲ་གདངས་ཐ་དད་རེད་འདུག་བ། འདི་ནི་དགག་འགོག་བཀག་ཟེར། འདི་ད་རྦད་ཁོ་རང་སྒྲ་གདངས་ཐ་དད་རེད་འདུག་བ། དགོད་དགོས་བཀོད་ཟེར། ད་འདི་ད་རྙོག་དྲ་མི་འདུག་བ། ད་འདི་གཉིས་ཡིན་པ་ཡིན་ན་ཡང་ཨ་ནི་སྒྲ་གདངས་དྲག་ཞན་ཡོད་དགོས་རེད། འདི་མ་ནིང་། ད་འདི་མ་ནིང་ཆགས་བསྡད་ཡོད་རེད། འདི་འ་འདི་མོ་ཆགས་བསྡད་ར། མོ་དང་མ་ནིང་གཉིས་པོ་འདི་ལ་ཡང་སྒྲ་གདངས་དྲག་ཞན་ཡོད་རེད། འདི་ཡིན་པ་སོང་ཙང་འདི་སྒྲ་ཞན་པ་བྱས། འདི་སྒྲ་འདི་ལས་ཅུང་ཟད་དྲག་པ་བྱས། འདི་སྒྲ་འདི་ཧ་ཅང་དྲག་པ་ཟེར། སྒྲ་གདངས་ཐ་དད་ཡོད་རེད་རྦད་ཁོ་རང་། འདི་ནི་འགབ་འགེབས་བཀབ་ཟེར་དུས་རྦད་ཁོ་རང་སྒྲ་གདངས་ཐ་དད་འདུག་བ། འདི་ཡིན་ཙང་སྒྲ་གདངས་ཐ་དད་ཟེར་དེ་ཡང་འདི་ཚང་མ་ལ་ལྡན་གྱི་རེད། ཨ་ནི་མགོ་ཅན་མེད་ངེས་ཡིན་པ། ད་མགོ་ཅན་ཅི་ཡང་ཡོད་མ་རེད། འདི་མགོ་ཅན་མི་འདུག་བ། ར་མགོ་ལ་མགོ་ས་མགོ་གང་ཡང་ཡོད་མ་རེད། མགོ་ཅན་མེད་ངེས་ཡིན་པ་ཟེར་ལྔ་ཀ་ལྡན་གྱི་རེད། འདི་ཁྱད་པར་ལྔ་པོ་དེ་ཡང་ལྔ་པ་དེ་ཡང་ལྡན་སོང་བ། དེ་ཡིན་དུས་ཙ་ནི་ད་དེ་ལྟ་བུའི་གི་དུས་གསུམ་སྤྱི་དང་བའི་གི་སྡེ་ཚན་དང་པོ་དེ་ལ་དུས་གསུམ་སྤྱི་དང་བའི་གི་དེ་གོ་དོན་དེ་ཟེར་ན་ཡང་འདྲ། སྡོམ་བྱང་ནང་ལ་བཤད་པའི་ཁྱད་པར་ལྔ་དེ་ཏག་ཏག་ཁོ་རང་ལྡན་འགྲོ་གི་ཡོད། ཏག་ཏག་ལྡན་གྱི་འདུག་བ། ད་སྐུལ་ཚིག་ལ་ཇུས་གཏོགས་བྱེད་མི་དགོས་པ་བྱས། འོ་ད་དེ་འདྲའི་གི་དུས་གསུམ་སྤྱི་དང་བའི་གི་སྡེ་ཚན་ཅིག་ཡོད། བྱ་ཚིག་མ་ནིང་བྱེད་ཚིག་མོ་ཡིས་ཕུལ་ཞིང་འདས་ཚིག་ཕོ་ཡིས་ཕུལ་བ་ཡིན་པ་ཅིག་ཡོད། ད་དེ་ལྟ་བུའི་འདི་སྒྲ་གདངས་ཐ་དད་ཟེར་དང་མགོ་ཅན་མེད་ངེས་ཟེར་དེ་ད་དུས་གསུམ་སྤྱི་དང་བའི་གི་སྡེ་ཚན་དང་པོ་ལ་ཡང་ལྡན་དགོས་རེད། སྡེ་ཚན་གཉིས་པ་ལ་ཡང་ལྡན་དགོས་རེད། སྡེ་ཚན་གསུམ་པ་ལ་ཡང་ལྡན་དགོས་རེད། ད་དུས་གསུམ་སྤྱི་དང་བ་ཅིག་ཡིན་ཚར་ནས་བཟུང་ནས་སྒྲ་གདངས་ཐ་དད་ངེས་པར་དུ་ཡིན་དགོས་རེད། མགོ་ཅན་མེད་ངེས་དེ་ངེས་པར་དུ་ཡིན་དགོས་རེད། འདི་གཉིས་པོ་དེ་ཡིན་པ་གཞི་བཞག་བྱས་བཞག་ད་ཡིན་པ་གཞི་བཞག་བྱས་ནས་ད་འདི་ལ་ཡོད་ཡོད་པར་ད་འདི་ལ་ལབ་མི་དགོས་པ་བྱས། འདི་མང་པོ་ཤར་འགྲོ་གི་འདུག་དེ་ལབ་མི་དགོས་བྱས། དེ་ལ་ཨ་ནི་མ་འོངས་པ་དང་ད་ལྟ་བ་དང་འདས་པ་ཟེར་དུས་གསུམ་པོ་འདི་གི་སྔོན་འཇུག་ཁོ་རང་ཕུལ་སྟངས་ཀྱི་ཐོག་ནས་མར་ཞུས་བཞག་པ་འོ་དེ་འདྲ་ཆགས་བསྡད་ཀྱི་རེད་བ། འོ་དེ་འདྲ་བྱས་ནས་ད་དུས་གསུམ་སྤྱི་དང་བའི་གི་སྡེ་ཚན་དང་པོ་དེ་འོ་དེ་འདྲ་ཆགས་བསྡད་ཀྱི་ཡོད་རེད། ད་དེ་དཔེར་བརྗོད་དེ་ཡང་དེ་དཀར་པང་ཐོག་ལ་གང་ཤོང་ཤོང་བྱས་ནས་ཞུས་བཞག་པ་རེད་མ་གཏོགས་དེས་ཚད་ཀྱི་མ་རེད། ད་དེ་ལས་ཀྱང་མང་བ་དེ་ལས་ཀྱང་སྤྲོས་ནས་ཁྱེད་རྣམ་པ་མཁྱེན་པ་དུས་གསུམ་གྱི་རེའུ་མིག་དེ་ཚོ་གཟིགས་བྱས། བོད་རྒྱ་ཚིག་མཛོད་ཆེན་མོ་ཡིན་ན་དེའི་མཇུག་དེ་ལ་དུས་གསུམ་གྱི་རེའུ་མིག་ཡོད་ལ། དེའི་ནང་གཟིགས་ནས་ཨ་ནི་དུས་གསུམ་སྤྱི་དང་བ། དང་པོ་དུས་གསུམ་སྤྱི་དང་བ་དེ་ཚུར་བལྟས། དེའི་ནང་ནས་ཨ་ནི་སྡེ་ཚན་དང་པོ་དེ་ཡིན་པ་ག་ཚོད་འདུག་ཚུར་བལྟས་ནས་ཨ་ནི་སོ་སོ་དཔེར་བརྗོད་བྲིས། སོ་སོ་གི་བློ་ལ་བཟུང་། འོ་དེ་འདྲ་ཅིག་ཨ་ནི་གང་མང་མང་ཅིག་མཁྱེན་པ་གནང་དགོས་ཀྱི་རེད། འོ་ད་ད་ལྟ་གོང་དུ་དུས་གསུམ་སྤྱི་དང་བའི་གི་སྡེ་ཚན་དང་པོ་དེ་ཞུས་གྲུབ་ནས། གཉིས་པ་དུས་གསུམ་སྤྱི་དང་བའི་གི་སྡེ་ཚན་གཉིས་པ། ད་སྡེ་ཚན་གཉིས་པ་དེ་ག་རེ་ཟེར་ན་པ་སྡེ། པ་སྡེ་ལས་གཞན་ཟེར་དུས་ད་གིན་གོང་དུ་དུས་གསུམ་སྤྱི་བཏང་བའི་སྡེ་ཚན་དང་པོ་དེ་པ་སྡེ་ལས་གཞན་དུ་གྱུར་པ་ཆགས་བསྡད་ཡོད་རེད། དེ་ག་ནང་བཞིན་དུས་གསུམ་སྤྱི་བཏང་བའི་སྡེ་ཚན་གསུམ་པ་དེ་ཡང་པ་སྡེ་ལས་གཞན་དུ་གྱུར་པ་ཆགས་བསྡད་ཡོད། ད་དེ་གཉིས་པ་དེ་ལ་པ་སྡེ་ཁོ་རང་རང་བཞག་ད་སྡེ་ཚན་གཉིས་པ་དེ་པ་སྡེ་ཆགས་བསྡད་ཡོད་རེད། ད་པ་སྡེ་དེ་ཡི་བྱ་ཚིག་མ་ནིང་གིས་སྤོ་བ་དང་། བྱེད་ཚིག་མོ་ཡིས་སྤོ་བ་དང་། འདས་ཚིག་སྔོན་འཇུག་མེད་པ། ད་འདས་ཚིག་འདི་ལ་འཕུལ་བྱེད་ཡོད་མ་རེད། ད་དེའི་འདྲ་བོ་ཅིག་དབང་དུ་བཏང་ན་མ་འོངས་པ་ད་ལྟ་བ་འདས་པ་སྐུལ་ཚིག་ད་གིན་གོང་དུ་ཞུས་པ་ནང་བཞིན་མ་འོངས་པ་ད་ལྟ་བ་འདས་པ་སྐུལ་ཚིག་ཡང་ན་འདིའི་དབང་དུ་བཏང་ན་བྱ་ཚིག་བྱེད་ཚིག་འདས་ཚིག་སྐུལ་ཚིག་ཟེར་ནས་རྣམ་པ་བཞི་བྱས། ད་འདི་ལ་གོ་ལ་སོགས་པ་ཕར་དབྱེ་བ། དབྱེ། འབྱེ། ཕྱེ། ཕྱེས། དབུལ། འབུལ། ཕུལ། ཕུལ། དབུབ། འབུབ། ཕུབ། ཕུབ་ལ་སོགས་པ་ད་དེ་འདྲའི་དབང་དུ་བཏང་བཞག་ན་ཏག་ཏག་ཁོ་རང་། ད་འདི་ཚོ་ཆ་ཚང་ག་རེ་དང་པོ་ག་རེ་ཡིན་དགོས་རེད། པ་སྡེ་ཡིན་དགོས་རེད་དེ། པ་སྡེ། ད་པ་སྡེ་རེད་འདུག་བ། ཆ་ཚང་པ་སྡེ་རེད་དེ། པ་སྡེ་རེད་འདུག་བ། ཚང་མ་པ་ཡི་སྡེ་ཚན་ཡིན་པ་རྐྱང་རྐྱང་རེད་དེ། བ་ཕ་བ་ཕ་བ་ཕ། ད་དེ་མིང་གཞི་བ་དང་མིང་གཞི་ཕ་ཡོད་རེད་དེ། བ་དང་ཕ་གཉིས་པོ་དེ་པ་ཡི་སྡེ་ཚན་ཆགས་བསྡད་ཡོད་རེད། ད་པ་སྡེ་ཡིན་པ་གཞི་བཞག་བྱས། པ་སྡེ་ཡིན་པ་བྱས། དེ་ཡི་ད་པ་སྡེ་དེ་ཡི་བྱ་ཚིག་དེ་མ་ནིང་གིས་སྤོ་བ་ཡིན་པ། ད་བྱ་ཚིག་མ་འོངས་པ་དེ་ག་རེ་མ་ནིང་ད་ཡིས་འཕུལ་བ། བྱེད་ཚིག་དེ་སྔོན་འཇུག་མོ་འ་ཡིག་གིས་འཕུལ་བ་ཡིན་པ། འདས་ཚིག་དེ་སྔོན་འཇུག་མེད་པ་ཡིན་པ། ད་འདས་ཚིག་ལ་སྔོན་འཇུག་ཡོད་མ་རེད། དེ་དུས་ཙ་ནི་འདི་ཆ་ཚང་གི་འདས་ཚིག་ལ་སྔོན་འཇུག་མེད་པ་སྟེ། ཕྱེ། ཕུལ། འབུབ། ཕུབ། ཕབ། ཕྱུང་། ཕོས་ཟེར་དུས་སྔོན་འཇུག་རྩ་བ་ཉིད་ནས་ཡོད་མ་རེད། ད་བྱ་ཚིག་མ་ནིང་ཟེར་དུས་མ་འོངས་པ་དེ་བྱ་ཚིག་མ་ནིང་ག་ད་གཉིས་པོ་གང་རུང་གིས་འཕུལ་ཡོང་དུས་ད། འདི་སྔོན་འཇུག་ད་ད་ད་རེད་འདུག་བ། འདི་དུས་དབུལ། དབུབ། དབབ། དབྱུང་། དབོ་ཟེར་དུས་སྔོན་འཇུག་ག་རེ་རེད་འདུག་ཟེར་ན་མ་ནིང་། མ་ནིང་གི་ནང་ནས་ཡང་སྔོན་འཇུག་ད། མ་ནིང་ད་ཡོད་རེད། ཨ་ནི་བྱེད་ཚིག་མོ་ཡིས་འཕུལ་བ། བྱེད་ཚིག་ཆ་ཚང་ག་རེ། འབྱེ། འབུལ། འབུབ། འབེབས། འབྱིན། འབོ་ཟེར་དུས་སྐབས་སུ་ལ་བྱེད་ཚིག་མོ་འ་ཡིག་འ་སྔོན་འཇུག་འ་རྐྱང་རྐྱང་རེད་འདུག་བ། དེ་དུས་བྱེད་ཚིག་མོ་ཡིས་འཕུལ་བ་ཏག་ཏག་འདུག་བ། ཨ་ནི་འདས་ཚིག་སྔོན་འཇུག་མེད་པ་ཡིན་པ། ཨོ་ད་དེ་འདྲས་ཀྱི་དུས་གསུམ་སྤྱི་བཏང་བའི་གི་སྡེ་ཚན་གཉིས་པ་དེ་དེ་འདྲ་ཆགས་བསྡད་ཀྱི་ཡོད། ད་དེ་ལ་སྐུལ་ཚིག་འདི་ལ་ག་རེ། སྐུལ་ཚིག་ལ་ད་ཇུས་གཏོགས་བྱེད་དགོས་མ་རེད། སྐུལ་ཚིག་ལ་སྔོན་འཇུག་ག་རེ། ཕོ་ཡིན་ན་མ་ནིང་ཡིན་ན་མོ་ཡིན་ག་རེ་ཡིན་མིན་ལ་སོགས་པ་སྔོན་སྐུལ་ཚིག་ལ་ཇུས་གཏོགས་བྱེད་དགོས་མ་རེད། ཐེ་ཇུས་བྱེད་དགོས་མ་རེད། གང་ཡིན་ཟེར་ན་སྐུལ་ཚིག་ལ་སྔོན་འཇུག་དེ་ཞེ་དྲག་ཅིག་འཇུག་གི་ཡོད་མ་རེད། དཔེར་ན་འདིའི་དབང་དུ་བཏང་ན་སྐུལ་ཚིག་སྔོན་འཇུག་ཡོད་པའི་སྐུལ་ཚིག་ཅི་ཡང་ཡོད་མ་རེད། ཚང་མ་སྐུལ་ཚིག་མེད་པ་རྐྱང་རྐྱང་དེ་འདྲ་ཆགས་བསྡད་ཀྱི་ཡོད་རེད། འོ་འདུག་བྱས་ནས་ད་ཡང་དུས་གསུམ་སྤྱི་བཏང་བའི་གི་སྡེ་ཚན་གཉིས་པ་འོ་དེ་འདྲ་ཅིག་ཡོད། ཨ་ནི་ཁྱེད་རྣམ་པ་གིས་གཟིགས་བཞག་ན་ཨ་ནི་གསལ་པོ་གསལ་རྐྱང་ཨ་ནི་ཆགས་འགྲོ་གི་འདུག་བ། ཨ་ནི་འགྲེལ་བཤད་ཞུ་མི་དགོས་པ་བྱས་ནས། འོ་འདུག་བྱས་ནས། ཁྱེད་རྣམ་པ་གིས་འདི་ད་ལྟ་བརྙན་ཐུང་འདི་ཕར་བཀག་ས་འདི་ལ་བཀག་བྱས་ཨ་ནི་ཕར་གཟིགས་བཞག་ན་བྱ་ཚིག་མ་ནིང་གིས་འཕུལ་བ་ཡིན་པ་དང་། བྱེད་ཚིག་མོ་ཡིས་འཕུལ་བ་ཡིན་པ་དང་། འདས་ཚིག་སྔོན་འཇུག་མེད་པ་ཡིན་པ་ཏག་ཏག་ཁོ་རང་། ད་བྱ་ཚིག་མ་ནིང་ཟེར་དེ་ད་ཁྱད་པར་དྲུག་གི་དབང་དུ་བཏང་ན་འདི་སྡེ་ཚན་གཉིས་པ་དེ་ལ་བྱ་ཚིག་མ་ནིང་གིས་འཕུལ་བ་ཏག་ཏག་འདུག་བ། བྱ་ཚིག་མ་འོངས་པ་བྱ་ཚིག་དེ་མ་ནིང་གིས་འཕུལ་བ་ཡིན། མ་ནིང་ད་ཡིས་འཕུལ་བ་ཡིན་པ། སྔོན་འཇུག་ད་རེད་འདུག་བ། བྱེད་པ་མོ་ཡིས་འཕུལ་བ་ཡིན་པ། ད་ལྟ་བ་དེ་མོ་འ་ཡིག་གིས་འཕུལ་བ་རྐྱང་རྐྱང་རེད་འདུག་བ། པ་སྡེ་ལས་གཞན་འདས་ཚིག་ཕོ་ཡིས་འཕུལ། ད་དེ་ཡིན་དུས་པ་སྡེ་ལས་གཞན་དུ་གྱུར་པའི་འདས་ཚིག་ཡིན་ན་ཕོ་ཡིས་འཕུལ་དགོས་པ་རེད་དེ། ཡིན་ན་ཡང་ད་ལྟ་དེ་པ་སྡེ་ཡིན་པ་སོང་ཙང་པ་སྡེ་འདི་ལ་ཨ་ནི་སྔོན་འཇུག་ཁོ་རང་ཡོད་མ་རེད། འདི་སྔོན་འཇུག་མེད་པ་རེད་འདུག་བ། ཨ་ནི་སྒྲ་གདངས་ཐ་དད། བཞི་པ་དེ་ཨ་ནི་དབྱེ་འབྱེ་ཕྱེ། སྒྲ་གདངས་རྦད་ཐ་དད་རེད་འདུག་བ། དབུལ་འབུལ་ཕུལ། སྒྲ་གདངས་རྦད་ཐ་དད་རེད་འདུག་བ། གསུམ་ཀ་དུས་གསུམ་ཀ། དབུབ་འབུབ་ཕུབ་ཟེར་དུས་དུས་གསུམ་ཀ་ཡང་སྒྲ་གདངས་རྦད་ཁོ་རང་ཐ་དད། དབབ་འབེབས་ཕབ། དབྱུང་འབྱིན་ཕྱུང་། དབོ་འབོ་ཕོས་ཟེར་དུས་ད་ཆ་ཚང་ཡང་སྒྲ་གདངས་རྦད་ཁོ་རང་ཐ་དད། སྐད་ནས་མར་སྒྲ་གདངས་བརྗོད་ཡོང་དུས་ཐ་དད་རེད་འདུག་བ། ཨ་ནི་ལྔ་པ་དེ་ག་རེ་མགོ་ཅན་མེད་མཁན་ཡིན་པ། ད་དེ་ཆ་ཚང་ལ་མགོ་ཅན་རྩ་བ་ཉིད་ནས་མི་འདུག་བ། ར་མགོ་ལ་མགོ་ས་མགོ་ཅི་ཡང་ཡོད་མ་རེད། དེ་མགོ་ཅན་མེད་པ་ངེས་པ་ཡིན་པ་ཁྱབ་པ་རེད་འདུག་བ། འོ་འདུག་བྱས་ནས་ཁྱད་པར་ལྔ་དེ་ལྡན་གྱི་ཡོད། ད་བརྗོད་བདེར་བྱ་ཚིག་མ་ནིང་འགྱུར་ཡང་སྲིད་ཟེར་དེ་ལྡན་དགོས་ཀྱི་མ་རེད་ཁོ། ཁྱད་པར་ཁོ་རང་ཡང་སྡེ་ཚན་ཁ་ཁ་ཅིག་སླེབས་ཡོང་གི་རེད་བ། དེ་ཡིན་དུས་ཙ་ནས་འདི་ལ་ཁྱད་པར་གཉིས་པ་དེ་ལྡན་ཚར་དུས་ཙ་ནས་བརྗོད་བདེར་བྱ་ཚིག་མ་ནིང་འགྱུར་ཡང་སྲིད་ཟེར་དེ་ཁྱད་པར་དེ་ལྡན་གྱི་མ་རེད་ཟེར་ནས་ད་གིན་ཞུས་ཡོད་བ། བརྗོད་བདེར་བྱ་ཚིག་མ་ནིང་འགྱུར་ཡང་སྲིད་ཟེར་ཁྱད་པར་དེ་ལྡན་ན་ཡང་དེ་ཁྱད་པར་གཉིས་པ་དེ་ལྡན་གྱི་མ་རེད་ཟེར་ནས་ཞུས་ཡོད། དེ་ཡིན་དུས་ཙ་ནས་ལས་ཚིག་གང་ཞིག་ཁྱད་པར་ལྔ་དང་ལྡན་པ་ཟེར་ནས་ཏག་ཏག་ཁོ་རང་ལྡན་འགྲོ་གི་འདུག་བ། དེ་ཡིན་དུས་ཙ་ནས་བྱ་ཚིག་མ་ནིང་བྱེད་པ་མོ་ཡིས་འཕུལ། པ་སྡེ་ལས་གཞན་འདས་ཚིག་ཕོ་ཡིས་འཕུལ། སྒྲ་གདངས་ཐ་དད་མགོ་ཅན་མེད་མཁན་ལ་ཟེར་ནས་ཏག་ཏག་ཁོ་རང་འདི་ལ་དུས་གསུམ་སྤྱི་བཏང་བའི་གི་སྡོམ་ཚིག་འདི་ཏག་ཏག་ཁོ་རང་ལྡན་པ་འོ་དེ་འདྲ་ཆགས་བསྡད་ཀྱི་ཡོད་རེད། ད་ད་ལྟ་གོང་དུ་དུས་གསུམ་སྤྱི་བཏང་བའི་གི་སྡེ་ཚན་གཉིས་པ་དེ་ཞུས་གྲུབ་ནས། ད་སྐབས་སུ་བབ་པ་དུས་གསུམ་སྤྱི་བཏང་བའི་གི་སྡེ་ཚན་གསུམ་པ་དེ་ཞུ་ཡ་ཡིན། ད་གསུམ་པ་དེ་ག་རེ་ཟེར་ན་བརྗོད་བདེར་བྱ་ཚིག་མ་ནིང་འགྱུར་ཡང་སྲིད་པ་ཟེར། ད་འདི་རེད། ཁྱད་པར་དྲུག་པ་དེ་བརྗོད་བདེར་བྱ་ཚིག་མ་ནིང་འགྱུར་ཡང་སྲིད་པ་ཟེར་གི་ཡང་སྡེ་ཚན་གཅིག་འོ་དེ་གསུམ་པ་དེ་བྱས། ད་དེ་ལ་ཡང་ད་གིན་གོང་དུ་ཞུས་པ་ནང་བཞིན་མ་འོངས་པ་ད་ལྟ་བ་འདས་པ་སྐུལ་ཚིག་འདི་ཐ་སྙད་དབང་དུ་བཏང་ན་བྱ་ཚིག་བྱེད་ཚིག་འདས་ཚིག་སྐུལ་ཚིག་ཟེར་ནས་རྣམ་པ་བཞི་བྱས། ད་དེ་ལ་བརྗོད་བདེར་བྱ་ཚིག་མ་ནིང་འགྱུར་ཡང་སྲིད་ཟེར་དུས། བྱ་ཚིག་མ་ནིང་གིས་འཕུལ་བ་ཡིན་པ་དང་། འདས་ཚིག་ཕོ་ཡིས་འཕུལ་བ་ཡིན་པ། པ་སྡེ་ལས་གཞན་འདས་ཚིག་ཕོ་ཡིས་འཕུལ་བ་ཡིན་པ་དེ་གཅིག་པ་གཅིག་རྐྱང་། ད་འདི་གཞི་བཞག་བྱེད་དགོས་རེད་བ། ད་གཙོ་བོ་ག་རེ་འགྱུར་འགྲོ་གི་རེད། བྱེད་ཚིག་དེ་འགྱུར་འགྲོ། འདི་བྱེད་ཚིག་དེ། བྱེད་པ་མོ་ཡིས་འཕུལ་ཟེར་དེ་བྱེད་པ་མོ་ཡིས་འཕུལ་བ་མ་ཡིན་པ་བྱས་ནས། བྱེད་པ་ཟེར་ན་འདྲ་བྱེད་ཚིག་ཟེར་ན་འདྲ་དོན་དག་གཅིག་པ་གཅིག་རྐྱང་རེད། ད་འདི་བྱེད་པ་ཟེར་ཡ་དེ་དང་འདི་བྱེད་ཚིག་གཉིས་དོན་དག་གཅིག་པ་གོ་དགོས་རེད་ཟེར་ནས་ད་གིན་གོང་དུ་ཞུས་ཡོད་བ། འདི་དུས་བྱེད་ཚིག་དེ་མ་ནིང་ག་ད་གཉིས་གང་རུང་ལ་ཕར་འགྱུར་འགྲོ་བ། མ་ནིང་ག་ད་གཉིས་གང་རུང་ལ་འགྱུར་ཟེར་ན་ཡང་འདྲ། མ་ནིང་ག་ད་གཉིས་གང་རུང་གིས་འཕུལ་བ་ཡིན་པ་ཅིག་འོ་དེ་འདྲ་ཡང་ཡོད་རེད་ཟེར་ནས། ད་གཙོ་བོ་འདི་རེད་བ། བྱ་ཚིག་མ་ནིང་གིས་འཕུལ་བ་ཡིན་པ། ད་འདི། བརྗོད་བདེར་བྱ་ཚིག་མ་ནིང་འགྱུར་ཡང་སྲིད་པ་ཡིན་པའི་སྡེ་ཚན་གསུམ་པ་དེ་གི་ད་ཁྱེད། སྡེ་ཚན་གསུམ་པ་དེ་གི་དབང་དུ་བཏང་ན་དུས་གསུམ་པོ་དེ་ག་འདྲ་དགོས་རེད་ཟེར་ན། བྱ་ཚིག་མ་ནིང་གིས་འཕུལ་བ་ཡིན་པ། འདི་ད་གིན་གོང་དུ་ཞུས་པ་དང་གཅིག་པ་གཅིག་རྐྱང་བྱས། སྡེ་ཚན་གསུམ་པ་ད་བྱ་ཚིག་མ་ནིང་གིས་འཕུལ་བ་ཡིན་པ། ད་བྱེད་པ་མོ་ཡིས་འཕུལ་བ་ཡིན་པ་ཟེར་དེ་མ་ཡིན་པ་བྱས་ནས། བྱེད་པ་མ་ནིང་གིས་འཕུལ་བ་ཡིན་པ། འདིའི་རྗེས་སུ་པ་སྡེ་ལས་གཞན་འདས་ཚིག་ཕོ་ཡིས་འཕུལ་བ་ཡིན་པ་ཟེར་ནས་དུས་གསུམ་པོ་དེ་དེ་འདྲ་ཅིག་ཡིན་དགོས་རེད་ད། ད་དང་པོ་དེ་ལ་བྱ་ཚིག་མ་ནིང་གིས་འཕུལ་བ་ཡིན་པ་ཏག་ཏག་འདུག་བ། བྱ་ཚིག་ག་རེ། བཅད། བྱ་ཚིག་ཟེར་ན་འདྲ། བྱ་བ་བྱ་རྒྱུ་སྟོན་པའི་གི་ཚིག་མ་འོངས་པ་དེ་བཅད། བསད། བཏང་། གཤགས། མགར། གྲོངས་ཟེར་དུས་མ་ནིང་ག་ད་གཉིས་པོ་རེད་འདུག་བ། སྔོན་འཇུག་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 ག། སྔོན་འཇུག་ད་ད། དེ་ཚོ་མ་ནིང་ག་ད་གཉིས་འཕུལ་འདུག་བ། འདི་མ་འོངས་པ་ཆ་ཚང་། ད་ད་ལྟ་བ་དེ་ག་རེ། བྱེད་པ་མོ་ཡིས་འཕུལ་བ་ཡིན་པ་ཟེར་དེ་ད་ལྟ་སྡེ་ཚན་འདིའི་ནང་ལ་མ་ཡིན་པ་བྱས། སྡེ་ཚན་སྔ་མ་རྣམས་གཉིས་ནང་ལ་འགྲོ་ས་རེད་བ། ད་ག་རེ་འོ་རེད། བརྗོད་བདེར་བྱ་ཚིག་མ་ནིང་འགྱུར་བ་ཡིན། མ་ནིང་གིས་འཕུལ་བ་ཡིན་པ། ད་བྱེད་ཚིག་ད་ལྟ་བ་དེ་ག་རེ། མ་ནིང་གིས་འཕུལ་བ། མ་ནིང་ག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 ་ད་ད། དེ་དུས་སྔོན་འཇུག་མ་ནིང་ག་རེད་འདུག་བ། ཡང་ན་སྔོན་འཇུག་མ་ནིང་ད། འདི་གཉིས་གང་རུང་གིས་འཕུལ་དགོས་ཀྱི་ཡོད། ད་ད་ལྟ་སྡེ་ཚན་གསུམ་པ་དེ་རེད་ད། ད་འདི་ག་ད་གིན་གོང་གི་སྡེ་ཚན་སྔ་མ་གཉིས་ཀྱི་དབང་དུ་བཏང་ན་བྱེད་ཚིག་འདི་ག་རེ་གིས་འཕུལ་ཡོད་རེད། ལས་ཚིག་ད་ལྟ་བ་དེ་ག་རེ་གིས་འཕུལ་ཡོད་རེད་ཟེར་ན། སྔོན་འཇུག་མོ་འ་ཡིག་གིས་འཕུལ་ཡོད་རེད་བ། སྔོན་འཇུག་མོ་འ་ཡིག་འཕུལ་དེ་ཡོད་རེད། དེ་སྔོན་འཇུག་འ་རྐྱང་རྐྱང་སླེབས་དེ་ཡོད་བ། ད་འདི་སྡེ་ཚན་སྔ་མ་དང་པོ་དང་གཉིས་པ་གཉིས་ཀྱི་སྐབས་སུ་སྔོན་འཇུག་མོ་འ་རྐྱང་རྐྱང་སླེབས་ཡོད་རེད། ད་ད་ལྟ་སྐབས་སུ་བབ་པ་དབྱེ་བ་གསུམ་པ་དེ་གི་ནང་ལ་ད་ཁྱད་པར་གཙོ་བོ་ག་བ་སླེབས་ཡོད་རེད། ད་ལྟ་བ་དེ་གི་ཐོག་ནས། བྱེད་ཚིག་དེ་གི་ཐོག་ནས་སླེབས་ཡོད་རེད། བྱེད་ཚིག་གི་སྔོན་འཇུག་དེ་འ་མ་ཡིན་པ་བྱས་ནས། འ་དེ་མེད་པ་བྱས་ནས་ག་རེ་ལ་འགྱུར་སོང་རེད་ཟེར་ན། མ་ནིང་ལ་འགྱུར་སོང་རེད། མ་ནིང་ག་རེ། ག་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 ད་ད། དེ་མ་ནིང་ག་ད་གཉིས་པོ་གང་རུང་ལ་འགྱུར་འགྲོ་གི་ཡོད། དེ་དུས་བྱེད་ཚིག་མ་ནིང་གིས་འཕུལ་བ་ཡིན། ད་དེ་བརྗོད་བདེར་ཟེར། ད་དེ་བརྗོད་བདེར་ཟེར་ནས་གསུངས་བཞག་འདུག་མ་གཏོགས། ད་བརྗོད་བདེ་པོ་ཡོང་ཡ་ཆེད་དུ་མ་ནིང་ག་ད་གཉིས་ཀྱིས་འཕུལ་ཡོད་ཟེར། ད་དེ་ལ་སྔོན་འཇུག་འ་ཅིག་བྱས་ན། འ་འོ་ཅ་ན་རོ་ཅོ་ད་ཅོད། འ་འོ་ས་ན་རོ་སོ་ད་སོད། འ་འོ་ཏ་ན་རོ་ཏོ་ང་ཏོང་། འ་འོ་ཤ་ན་རོ་ཤོ་ག་ཤོག། འ་འོ་ག་ར་གར། འ་འོ་ག་ར་བཏགས་གྲ་ན་རོ་གྲོ་ང་གྲོངས་ཟེར་ན་བརྗོད་བདེ་པོ་ཡོད་མ་རེད་ཟེར་བ་རེད། ད་ག་འོ་ཅ་ན་རོ་ཅོ་ད། ག་འོ་ས་ན་རོ་སོ། ག་འོ་ཏ་ན་རོ་ཏོ་ང་ཏོང་། ག་འོ་ཤ་ན། ད་འོ་ག་ར་གར། ད་འོ་ག་ར་བཏགས་གྲ་ན་རོ་གྲོང་ཟེར་ན་བརྗོད་བདེ་པོ་ཡོད་རེད་ཟེར། ད་དེ་ཡང་ད་གིན་གོང་དུ། ཁ་སང་གོང་དུ་ཞུས་པ་ནང་བཞིན། ད་གིན་གོང་དུ་ཞུས་པ་ནང་བཞིན་རེད། ང་རང་ཚོ་བོད་ཀྱི་སྒྲ་དེ་ཧ་ཅང་གི་མང་པོ་ཅིག་ཉམས་ཚར་བ་སོང་ཙང་། ད་ང་ཚོ་བརྗོད་བདེ་པོ་ཡོད་མེད་ཀྱི་ཁྱད་པར་ཞེ་དྲག་ཕྱེ་ཐུབ་ཀྱི་མི་འདུག་བ། ད་དེ་ཚོ་སྔོན་མ་ཡིན་ན་བརྗོད་བདེ་མི་བདེ་གི་རྣམ་གཞག་ཅིག་ཡོད་ཡིན་ས་རེད། དེ་མ་གཏོགས་དེ་བརྗོད་བདེར་ཟེར་དེ་ལ་ཞེ་དྲག་ཞེ་དྲག་དེ་འདྲའི་འདྲ་བོ་ཅིག་རེད། ད་ཡིན་ན་ཡང་ད་དེ་བརྗོད་བདེ་པོ། ག་འོ་ཅ་ན་རོ་ཅོ་ད་ཅོད་ཟེར་ན་ད་བརྗོད་བདེ་པོ་ཡོད་རེད་ཟེར། དེ་འདུག་བརྗོད་བདེ་པོ་ཡོད་པ་སོང་ཙང་། ཨ་ནི་བྱེད་ཚིག་དེ་ག་རེ། འ་གི་སྔོན་འཇུག་མོ་འ་གིས་འཕུལ་བ་མ་ཡིན་པ་བྱས། སྔོན་འཇུག་མོ་འ་འཕུལ་བ་ཡིན་ན་བརྗོད་བདེ་པོ་ཡོད་མ་རེད་ཟེར། འདི་ཚོ་བརྗོད་བདེ་པོ་མེད་པ་ཆགས་འགྲོ་གི་རེད། སྔོན་འཇུག་མ་ནིང་ག་ད་གཉིས་པོ་གང་རུང་འཕུལ་ན་བརྗོད་བདེ་པོ་ཆགས་ཀྱི་རེད་ཟེར། དེ་ཡིན་པ་སོང་ཙང་བརྗོད་བདེར་བྱེད་ཚིག་མ་ནིང་གིས་འཕུལ་བ་ཡིན་པ། བྱེད་ཚིག་དེ་མ་ནིང་གིས་འཕུལ་བ་ཡིན་པ་ཟེར། ད་སྡེ་ཚན་གསུམ་པ་དེ་གི་ཐུན་མོང་མ་ཡིན་པ་འདི་བཞག་དགོས་རེད་བ། དེ་ནི་ད་གིན་གོང་དུ་སྡེ་ཚན་གཉིས་པ་གི་དབང་དུ་བཏང་ན་ཐུན་མོང་མ་ཡིན་པ་དེ་ཡང་འདས་ཚིག་དེ་བཞག་དགོས་རེད་བ། འོ་འདུག་བྱས་ནས། ད་དེ་འདི་ཆགས་སོང་བ། ཨ་ནི་འདས་ཚིག་དེ་པ་སྡེ་ལས་གཞན་འདས་ཚིག་ཕོ་ཡིས་འཕུལ་བ་ཡིན་པ་གཅིག་པ་རེད། ད་འདི་ཚང་མ་པ་སྡེ་ལས་གཞན་དུ་གྱུར་པ་རེད་བ། ཅ་སྡེ་རེད། འདི་ཏ་སྡེ་རེད། འདི་ཤ་སྡེ་རེད། འདི་ཀ་སྡེ་རེད་བ། དེ་ཡིན་དུས་ཙང་ནི་པ་སྡེ་ལས་གཞན་དུ་གྱུར་པ་རྐྱང་རྐྱང་རེད་འདུག་བ། དེ་ཡིན་པ་སོང་ཙང་འདས་ཚིག་དེ་སྔོན་འཇུག་ཕོ་བ་གིས་འཕུལ་དགོས་རེད། བ་འོ་ཅ་ད་ཅད། བ་འོ་ག་རེ་དེ། བ་འོ་ཅ་ན་རོ་ཅོ་ད་ཅོད་རེད་ད། འདི་ག་རེ་བ། འདི་གོང་ད། དེ་ནོར་འདུག་བ། བ་འོ་ས་ད་སད་རེད་ད། གཅིག་པ་བྲིས་བཞག་འདུག་བ། བ་འོ་ས་ད་སད། འོ་འདུག་བྱས་ནས། བ་འོ་ཏ་ང་བཏང་། བ་འོ་ཤ་ག་བཤགས། བ་འོ་ཀ་ར་བཀར། བ་འོ་ཀ་ར་བཏགས་ཀྲོ་ན་ཀྲོ་ང་ས་བཀྲོངས་ཟེར་ནས་འདས་ཚིག་ཆ་ཚང་ཡང་སྔོན་འཇུག་ཕོ་བ་ཡིག་གིས་འཕུལ་བ་ཡིན་པ་ཟེར་ཏག་ཏག་འདུག་བ། ད་སྐུལ་ཚིག་ལ་ཇུས་གཏོགས་བྱེད་དགོས་མ་རེད། ད་གིན་གོང་དུ་ཞུས་པ་ནང་བཞིན་རེད། སྐུལ་ཚིག་འདི་ད་ལྟ་ཇུས་གཏོགས་བྱེད་དགོས་མ་རེད། ད་སྐུལ་ཚིག་ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས་སྐུལ་ཚིག་ལ་ཡང་སྔོན་འཇུག་རྩ་བ་ཉིད་ནས་མི་ཐོབ་པ་མ་རེད། སྔོན་འཇུག་ཐོབ་པ་ཡི་སྐུལ་ཚིག་ཡང་ཡོད་རེད་ཟེར་ཞུས་པ་འདི་བསྡད་འདུག་བ། ག་འོ་ཤ་ན་རོ་ཤོ་ག་ཤོག། ད་འོ་ཀ་ར་བཏགས་ག་ར་བཏགས་གྲ་ན་རོ་གྲོ་ང་ས་གྲོངས། ཤོག་ཅིག་གྲོངས་ཤིག་ཟེར་ནས་དེ་སྔོན་འཇུག་མ་ནིང་ག་དང་སྔོན་འཇུག་མ་ནིང་ད་དེ་འདྲའི་ཐོབ་པ་སྐུལ་ཚིག་ཁ་ཤས་ཡོད་རེད། ད་གང་ལ་གང་འཚམ་ཡོད་རེད། ཡིན་ན་ཡང་སྐུལ་ཚིག་མང་ཆེ་བ་ལ་སྔོན་འཇུག་ཡོད་མ་རེད། དེ་སྔོན་འཇུག་ཡོད་མ་རེད། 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 དེ་སྔོན་འཇུག་མི་འདུག་བ། དེ་ཡིན་ཙང་ནི་སྐུལ་ཚིག་འདི་ལ་ད་ལྟ་བརྩི་དགོས་མ་རེད། ད་ལྟ་གཙོ་བོ་དུས་གསུམ་རང་ལ་བརྩི་དགོས། ཡིན་ན་ཡང་ཁྱེད་རྣམ་པ་དཔེར་བརྗོད་བྲིས་པའི་སྐབས་སུ་དང་ཁྱེད་རྣམ་པས་བློ་འཛིན་བྱེད་པའི་སྐབས་སུ་ཁྱེད་རྣམ་པས་སྦྱོང་བརྡར་བྱེད་པའི་སྐབས་སུ་སྐུལ་ཚིག་དེ་ཡང་མཉམ་དུ་བྲིས་དགོས་རེད། འོ་འདུག་བྱས་ནས་ད་དེ་གི་ག་རེ་ཆགས་སོང་། བརྗོད་བདེར་བྱེད་ཚིག་མ་ནིང་འགྱུར་ཡང་སྲིད་པ་ཡིན་པ་ཟེར་ཏག་ཏག་རེད་ཟེར་བ། དེ་ཡིན་དུས་ད་ ཁྱད་པར་དང་པོ་བྱ་ཚིག་མ་ནིང་གི་འཕུལ་བ་ཡིན་པ། ཁྱད་པར་གཉིས་པ་བརྗོད་བདེར་བྱ་ཚིག་མ་ནིང་འགྱུར་ཡང་སྲིད་པ་ཡིན་པ། ཁྱད་པར་གཉིས་པ་བྱ་ཚིག་ལ་བཞག་དགོས་རེད་བ། ཁྱད་པར་གསུམ་པ་པ་སྡེ་ལས་གཞན་འདས་ཚིག་ཕོ་ཡིས་འཕུལ་བ་ཡིན་པ། ད་དེའི་རྗེས་སུ་ཁྱད་པར་བཞི་པ། སྒྲ་གདངས་ཐ་དད་ཡིན་པ། ཏག་ཏག་འདུག་བ། ཅེས་ཅོས་ཅེས་སྒྲ་གདངས་དཔེ་ཐ་དད་འདུག་བ། ད་འདི་ན་རོ་ཡོད་པ་སོང་ཙང་སྒྲ་གདངས་ཐ་དད་ཡོད་རེད། འདི་སྔོན་འཇུག་ག་དང་འདི་སྔོན་འཇུག་བ། འདི་འདུག་ཙང་ནི་འདི་བ་འདི་ཕོ་རེད། འདི་ག་འདི་མ་ནིང་ཡིན་ཙང་ཕོ་དང་མ་ནིང་གཉིས་ལ་སྒྲ་དྲག་ཞན་གྱི་ཁྱད་པར་ཡོད། འདི་སྒྲ་གདངས་ཁྱད་པར། དེ་ག་ནང་བཞིན་སྲེད་སྲོད་སྲེད་འདི་ལ་ཡང་གཅིག་པ་རེད། ད་ད་ལྟ་འགྲེལ་བཤད་རྒྱག་ན་སྒྲ་གདངས་ཐ་དད་འདུག་བ། བཏང་གཏོང་བཏང་ཟེར་ནས་སྒྲ་གདངས་ཐ་དད། ད་གཤག་ཤོག་གཤག་ཟེར་ནས་སྒྲ་གདངས་ཐ་དད། ནི་མགར་མགར་དཀར། གྲོང་གྲོང་གྲོངས་ཟེར་དུས་སྤྱི་དང་སྒྲ་གདངས་ཐ་དད། ཡིན་ན་ཡང་ད་དེའི་སྐབས་སུ་མ་འོངས་པ་འདི་དང་བྱ་ཚིག་འདི་དང་བྱེད་ཚིག་གཉིས་པོ་འདི་སྒྲ་གདངས་གཅིག་པ་གཅིག་རྐྱང་རེད་འདུག་བ། གང་ཡིན་ཟེར་ན་སྔོན་འཇུག་ཡང་གཅིག་པ་རེད། མིང་གཞི་ཡང་གཅིག་པ་རེད། འདོགས་ཅན་ཡང་གཅིག་པ་རེད། དབྱངས་ཡང་གཅིག་པ་རེད། རྗེས་འཇུག་ཡང་གཅིག་པ་རེད་བ། ད་འདི་གཉིས་པོ་འདི་སྒྲ་གདངས་གཅིག་པ་ཆགས་སོང་། འོ་འདི་སྒྲ་གདངས་ཐ་དད་ཟེར། ད་རྦད་ཁོ་རང་དུས་གསུམ་ཀ་ཡང་སྒྲ་གདངས་ཐ་དད། ད་འདི་གཉིས་ལ་ཡོད་མ་རེད། ད་འདི་དང་འདི་གཉིས་པོ་འདི་ལ་དུས་གསུམ་ཀ་སྒྲ་གདངས་ཐ་དད་མེད། དེ་ཡན་ཆད་དེ་ད་རྙོག་དྲ་ཁོ་རང་མི་འདུག་རྩོད་པ་ཡོད་མ་རེད། ཚང་མ་ལ་སྒྲ་གདངས་ཐ་དད་ཡོད་རེད། ད་འདི་ལ་ག་རེ་འདས་ཚིག་དང་འདི་གཉིས་སྒྲ་གདངས་ཐ་དད། འདས་ཚིག་དང་འདི་གཉིས་སྒྲ་གདངས་ཐ་དད་མ་གཏོགས་འདི་གཉིས་དེ་སྒྲ་གདངས་གཅིག་པ་གཅིག་རྐྱང་ཆགས་སོང་བ། ད་ཡིན་ན་ཡང་ད་འདི་ནང་ལ་ངས་དཔེར་བརྗོད་བཀོད་བཞག་གང་ཡིན་ཟེར་ན་དུས་གསུམ་སྤྱི་བཏང་བའི་གི་སྡེ་ཚན་གསུམ་པ་བརྗོད་བདེར་བྱེད་ཚིག་མ་ནིང་འགྱུར་ཡང་སྲིད། ད་མ་ནིང་དུ་འགྱུར་སོང་ར་ཁོ། འདི་ཡིན་དུས་ཙ་ནི་མ་ནིང་ད་མ་ནིང་ད། ད་མ་ནིང་ག་གི་དཔེར་བརྗོད་དེ་འདུག་བ། བརྗོད་བདེར་བྱེད་ཚིག་མ་ནིང་འགྱུར་ཟེར་དུས་མ་ནིང་ག་ད་གཉིས་ཡོད་པའི་ནང་ནས་མ་ནིང་ག་གི་དཔེར་བརྗོད་དེ་འདི་བྱས། ད་མ་ནིང་ད་གི་དཔེར་བརྗོད་དེ་འདི་དབང་དུ་བཏང་ཞིང་། ད་འདི་ཡང་དུས་གསུམ་སྤྱི་བཏང་བའི་གི་དཔེར་བརྗོད་ལ་བཏང་བཞག་ན་འགྲིག་གི་རེད། དེ་ཡིན་དུས་སྒྲ་གདངས་ཐ་དད་ཡིན་པ་ཏག་ཏག་རེད་འདུག་བ། ཨ་ནི་མགོ་ཅན་བཞི་པ་ཚང་སོང་བ། ལྔ་པ་དེ་ག་རེ་མགོ་ཅན་མེད་ངེས་ཡིན་པ། ད་འདི་ནང་ལ་ར་མགོ་ལ་མགོ་ས་མགོ་གི་མགོ་ཅན་གསུམ་པོ་གང་ཡང་ཡོད་མ་རེད། རྩ་བ་ཉིད་ནས་མི་འདུག་བ། མགོ་ཅན་རྩ་བ་ཉིད་ནས་མེད་པ། འོ་མགོ་ཅན་མེད་ངེས་ཡིན་པ་ཟེར་ན་ད་ཁྱད་པར་ལྔ་ཏག་ཏག་ལྡན་སོང་བ། དེ་ཡིན་དུས་དུས་གསུམ་སྤྱི་བཏང་བ་ཟེར་དུས་བྱེ་བྲག་མཚན་གཞི་ལ་བཀར་ཡོང་དུས་ལས་ཚིག་གང་ཞིག་ཁྱད་པར་ལྔ་དང་ལྡན་པ། འོ་འདི་ལ་གོ་རེད་ཟེར་ན་ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས། ད་འདི་ལ་ག་རེ་ཡོད་མ་རེད་ཟེར་ན་ཁྱད་པར་ད་གིན་སྤྱི་ཡོངས་ཀྱི་ཁྱད་པར་དྲུག་གི་ནང་ནས་བྱེད་པ་མོ་ཡིས་འཕུལ་བ་ཡིན་པ་ཟེར་གྱི་ཁྱད་པར་འདི་འདི་ལ་ཡོད་མ་རེད། བྱེད་པ་མོ་ཡིས་འཕུལ་བ་ཡིན་པ། འདི་བྱེད་པ་མོ་ཡིས་འཕུལ་བ་ཡིན་པ་ཁྱད་པར་མེད་པའི་རྒྱུ་མཚན་ག་རེ་ཟེར་ན་ཁྱད་པར་དྲུག་གི་ནང་གི་བརྗོད་བདེར་བྱེད་ཚིག་མ་ནིང་འཕུལ་ཡང་སྲིད། མ་ནིང་འགྱུར་ཡང་སྲིད་ཟེར་དེ་བྱེད་ཚིག་མ་ནིང་གིས་འཕུལ་བ་ཡིན་པ་ཟེར་དེ་སླེབས་སོང་རེད་བ། བྱེད་ཚིག་མ་ནིང་གིས་འཕུལ་བ་ཡིན་པ་དེ་སླེབས་ཡོང་དུས་བྱེད་པ་མོ་ཡིས་འཕུལ་བ་དེ་སླེབས་ཀྱི་མ་རེད། གང་ཡིན་ཟེར་ན་ད་དུས་གསུམ་ནང་ལ་བྱེད་ཚིག་གཅིག་མ་གཏོགས་སླེབས་ཀྱི་མ་རེད། ད་ལྟ་བ་གཅིག་མ་གཏོགས་སླེབས་ཀྱི་མ་རེད་བ། དེ་ད་ལྟ་བ་གཅིག་མ་གཏོགས་མི་སླེབས་དུས་ད་ལྟ་བ་གཅིག་དེ་ལ་སྔོན་འཇུག་གཅིག་མ་གཏོགས་ཐོབ་ཀྱི་མ་རེད་བ། ད་ལྟ་བ། བྱ་ཚིག་ད་ལྟ་བ་འདི་ལ་སྔོན་འཇུག་གཉིས་ཐམ་པ་དེ་ཐོབ་ཀྱི་མ་རེད་བ། སྔོན་འཇུག་མ་ནིང་དང་སྔོན་འཇུག་མོ་གཉིས་ཀ་མཉམ་དུ་ཐོབ་ཡ་ཡོད་མ་རེད་བ། ཡང་ན་ནི་སྔོན་འཇུག་མོ་འ་ཡིན་དགོས་རེད། ཡང་ན་ནི་སྔོན་འཇུག་མ་ནིང་ག་ད་གང་རུང་ཡིན་དགོས་རེད་བ། དེ་ཡིན་པ་སོང་ཙང་འདི་གཉིས་པོ་དེ་མཉམ་དུ་སླེབས་ཡ་ཡོད་མ་རེད། བྱེད་པ་མོ་ཡིས་འཕུལ་ཟེར་དང་བྱེད་ཚིག་མ་ནིང་འགྱུར་ཟེར་དེ་མཉམ་དུ་སླེབས་ཡ་མ་རེད། གཅིག་ཤོས་སླེབས་ན་གཅིག་ཤོས་སླེབས་ཀྱི་མ་རེད་ཟེར། དེ་ཡིན་དུས་ཙང་ནི་བྱེ་བྲག་ཏུ་བཀར་ན་ཁྱད་པར་ལྔ་དང་ལྡན་པ་ཡིན་པ་ཆགས་འགྲོ་གི་རེད་ཟེར། ད་དེ་ལ་ཡང་ཁྱེད་རྣམ་པ་གིས་མཁྱེན་པར་བྱས། འདི་ཡི་ག་རེ་དུས་གསུམ་སྤྱི་བཏང་བའི་གི་སྡེ་ཚན་གསུམ་པ་དེ་མར་ཞུས་པ་ཡིན། འོ་ད་དེ་འདྲའི་ཅིག་གི་ཐོག་ནས་དུས་གསུམ་སྤྱི་བཏང་བ་འདི་ལ་སྡེ་ཚན་དང་པོ། སྡེ་ཚན་གཉིས་པ། སྡེ་ཚན་གསུམ་པ་གསུམ་དུ་ཕྱེ་ནས་མར་ཁྱེད་རྣམ་པ་གིས་དཔེར་བརྗོད་བྲིས་སྦྱོང་བརྡར་ཅིག་གནང་བཞག་པ་ཡིན་ན། ད་དགེ་མཚན་ག་རེ་ཡོད་རེད་ཟེར་ན། དུས་གསུམ་སྤྱི་བཏང་བ་འདིའི་གོ་དོན་འདི་ཁྱད་པར་དྲུག་པོ་འདི་ལ་གོ་བ་གསལ་པོ་གསལ་རྐྱང་ཅིག་གོ་བ་གཙང་མ་གཙང་རྐྱང་ཅིག་ཆགས་ཡ་ལ་ཧ་ཅང་གི་ཕན་ཐོགས་ཆེན་པོ། དགེ་མཚན་ཆེན་པོ་དེ་འདྲ་ཡོང་གི་ཡོད་རེད། ད་དེའི་ཆེད་དུ་ད་ངས་ད་ལྟ་དུས་གསུམ་སྤྱི་བཏང་བ་ལ་སྡེ་ཚན་ནང་གསེས་ཀྱི་སྡེ་ཚན་གསུམ་ཕྱེ་ནས་བཤད་དགོས་པའི་རྒྱུ་མཚན་དེ་ད་འདི་ཆགས་དེར། ལག་ལེན་སྤྱོད་བསྡུས་ཆེན་མོ་ནང་ལ་ཡང་འདི་རང་བྲིས་བཞག་ཡོད། ད་མཁས་པ་གཞན་པ་རྣམས་ཀྱིས་དེ་འདྲའི་གསུང་གི་ཡོད་མེད་ད་ཅིག་ཤེས་ཀྱི་མ་རེད། ཡིན་ན་ཡང་ད་ངས་འདི་ནས་མར་རྩལ་འདོན་བྱས་ནས། དུས་གསུམ་སྤྱི་བཏང་བ་དེ་ཡང་སྤྱི་ཡོངས་ནས་ཕར་བཞག་བཞག་པ་མ་ཡིན་པ་བྱས་སྡེ་ཚན་རིགས་མི་འདྲ་བ་རྣམ་པ་གསུམ་བཟོས་ནས། དེ་འདྲས་བྱས་ནས་གཙང་མ་གཙང་རྐྱང་བྱས་ནས་སྡེ་ཚན་གསུམ་ལ་བགོ་བཤའ་རྒྱག་དགོས་པའི་རྒྱུ་མཚན་དེ་ད་གནད་འགག་དེ་དེ་འདྲས་ཅིག་ཐུག་བསྡད་ཀྱི་ཡོད། དུས་གསུམ་སྤྱི་བཏང་བ་དེ་ལ་གོ་བ་ཡག་པོ་ཅིག་ཕོག་ཡ། འདི་ཁྱད་པར་དྲུག་པོ་དེ་ལ་གོ་བ་ཡག་པོ་ཅིག་ཕོག་ཡ། འདི་སྡོམ་བྱང་དེ་ལ་གོ་བ་ཡག་པོ་ཕོག་ཡ། ཨ་ནི་དུས་གསུམ་སྤྱི་བཏང་བ་ཟེར་དུས་འོ་དེ་ལ་ཡང་རིགས་མི་འདྲ་བ་དེ་འདྲས་ཅིག་ཡོད་ད་བསམ་ནས། གཙང་མ་གཙང་རྐྱང་ཆགས་འགྲོ་གི་འདུག་བ། དེ་མ་གཏོགས་ཡང་མགོ་རྨོངས་འདུག་དུས་གསུམ་སྤྱི་བཏང་བ་ཟེར་དུས་ཡང་དེ་འདྲས་བྱས་འདུག་ཡང་དེ་འདྲས་བྱས་འདུག་ཡང་ཕར་འདྲ་བྱས་འདུག་ག་འདྲས་འདྲ་བོ་ཅིག་ཡིན་ན་ཟེར་ནས་གཏད་སོ་མེད་པ་ཅིག་ཆགས་ནས་ངེས་ཆ་མེད་པ་ཅིག་ཆགས་འགྲོ་ཡ་གི་ཉེན་ཁ་བྱུང་གི་འདུག་བ། དེ་ཡིན་ཙང་འདི་ལས་ཀྱང་དང་པོ་ནས་དགོས་ན་གཙང་མ་གཙང་རྐྱང་ཞུས་བཞག་ནས། དུས་གསུམ་སྤྱི་བཏང་བ་ལ་ཡང་ཚང་མ་གཅིག་པ་གཅིག་རྐྱང་མ་རེད་ད། དུས་གསུམ་སྤྱི་བཏང་བ་ལ་ཡང་རིགས་མི་འདྲ་བ་གསུམ་ཡོད་རེད་ད་ཟེར་བཞག་པ་ཡིན་ན། གཙང་མ་གཙང་རྐྱང་གསལ་པོ་གསལ་རྐྱང་། དེའི་སྒང་ལ་ནི་སོ་སོ་དེ་ལ་བརྟེན་ནས་གཙོ་བོ་ག་རེ་དགོས་རེད། དུས་གསུམ་གྱི་དག་ཆ་དེ། དུས་གསུམ་གྱི་ཡིག་གཟུགས་དེ་མ་འདྲ་བ་མ་འདྲ་བ། དུས་གསུམ་གྱི་ད་ལྟ་ནང་ནས་གཙོ་བོ་དུས་གསུམ་གྱི་སྔོན་འཇུག་དེ་གཙོ་བོ་བཤད་དེ་གི་རེད་བ། སྔོན་འཇུག་དེ་མ་འདྲ་བ་མ་འདྲ་བ་དེ་འདྲས་ཅིག་གི་ཐོག་ནས་དུས་འདས་མ་འོངས་ད་ལྟ་དེ་ཁྱད་པར་དེ་འདྲས་དེ་འདྲས་འགྱུར་གི་ཡོད་རེད་ད། ད་དཔེར་ན་འདི་དང་འདི་གཉིས་ཀྱི་དབང་དུ་བཏང་ན། འདི་བཅས་དང་འདི་བཅས་ཀྱི་དབང་དུ་བཏང་ན་མིང་གཞི་དེ་གཅིག་པ་གཅིག་རྐྱང་རེད། རྗེས་འཇུག་ནི་གཅིག་པ་གཅིག་རྐྱང་རེད་བ། ཡིན་ན་ཡང་ད་འདི་འདས་པ་ཡིན་པ་དང་འདི་མ་འོངས་པ་ཡིན་པ་གཉིས་ཁྱད་པར་ག་རེ་གིས་ཕྱེ་འགྲོ་གི་ཡོད་རེད་ཟེར་ན། འདི་སྔོན་འཇུག་འདི་གིས་ཕྱེ་འགྲོ་གི་རེད། འདི་སྔོན་འཇུག་བ་ཡོད་རེད། འདི་ལ་སྔོན་འཇུག་ག་ཡོད་རེད། འདི་ལ་སྔོན་འཇུག་ཕོ་དང་འདི་ལ་སྔོན་འཇུག་མ་ནིང་། དེ་ཚོ་འདི་སྔོན་འཇུག་འདི་མ་འདྲ་བའི་རྒྱུ་མཚན་ལ་བརྟེན་ནས་འདི་སྔོན་འཇུག་བ་ཡོད་པ་སོང་ཙང་འདི་འདས་པ་ཡིན། འདི་སྔོན་འཇུག་ག་ཡོད་པ་སོང་ཙང་འདི་མ་འོངས་པ་ཡིན། འདི་སྔོན་འཇུག་གི་སྟོབས་ཀྱིས་འདས་པ་དང་མ་འོངས་པ་ཁྱད་པར་ཕྱེ་འགྲོ་གི་འདུག་བ། ད་ཡང་འོ་འདུག་བྱས་ནས། འདི་ཚོ་གཙོ་བོ་གཙོ་བོ་ད་སྔོན་འཇུག་གི་སྟོབས་ཀྱི་སྒོ་ནས་ཁྱད་པར་ཕྱེ་འགྲོ་གི་ཡོད། འདི་ཡིན་པ་སོང་ཙང་ཁ་སང་འདི་ཡིན་པ་སོང་ཙང་སློབ་དཔོན་ཐོན་མི་སམ་བྷོ་ཊས་ཀྱང་རྟགས་འཇུག་གི་རྩ་བ་ནང་ལ་དུས་གསུམ་འདི་བཤད་ཡོང་དུས་སྔོན་འཇུག་གི་ཅི་ཕྱིར་འཇུག་པ་ཟེར། སྔོན་འཇུག་གི་འཇུག་པ་བཤད་པའི་སྐབས་སུ་གསུངས་བསྡད་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་ད་ལྟ་འདི་ན་དུས་གསུམ་སྤྱི་དང་བ་དང་དུས་གསུམ་བྱེ་བྲག་དུས་གསུམ་ཐོར་བུ་ཁྱབ་མཉམ་བཤད་པའི་སྐབས་སུ་ཡིན་ན་ཡང་འདི་མ་ནིང་དང་མོ་དང་ཕོ་ཟེར་ཡ་དེ་ཡང་སྔོན་འཇུག་རང་ལ་བརྟེན་ནས་མར་གསུངས་བཞག་པ་དེ་འདྲ་ཆགས་བསྡད་ཀྱི་ཡོད་རེད། འོ་ད་དེ་འདྲ་ཞིག་གི་ཐོག་ནས་དུས་གསུམ་སྤྱི་དང་བའི་གི་གོ་དོན་དང་དུས་གསུམ་སྤྱི་དང་བའི་གི་སྡོམ་བྱང་དང་དུས་གསུམ་སྤྱི་དང་བའི་གི་ཁྱད་པར་རྣམ་པ་དྲུག་པོ་དེ་དང་དུས་གསུམ་སྤྱི་དང་བའི་གི་ནང་གསེས་ཀྱི་སྡེ་ཚན་དབྱེ་བ་གསུམ་པོ་རེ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 ་བཞིན་དུ་དཔེར་བརྗོད་དང་བཅས་པ་འགྲེལ་བཤད་ཞུས་པ་འོ་དེ་འདྲ་ཆགས་བསྡད་ཀྱི་ཡོད།